ད་ཁ་སང་ང་ཚོ་དྲན་པ་ཉེར་བཞག་བཞི་ཡི་ནང་ནས་ལུས་དྲན་པ་ཉེར་བཞག་འདི་བགྲོ་གླེང་ཞུ། ཨ་ནི་སྒོམ་སྟངས་ཏོག་ཙམ་ཏོག་ཙམ་ཞུས་ཡིན་པ། ད་ང་རང་ཚོ་དེ་རིང་ལུས་དྲན་པ་ཉེར་བཞག་འདི་མར་ཏོག་ཙམ་སྒོམ། ཨ་ནི་མར་ད་ཚོར་བ་དྲན་པ་ཉེར་བཞག་འོ་འདི་བགྲོ་གླེང་ཞུ་གི་ཡིན་ད། ད་དང་པོ་དྲན་པ་ཉེར་བཞག་བཞི་ག་རེ་རེད་ཞུ་བ་ཡིན་པ་ཡིན་ན། རྣམ་པ་ཚོ་ངས་དེ་ནས་ཕར་ཞུ་གི་ཡོད་ཞུ་གི་ཡོད་བྱས། རྣམ་པ་ཚོ་མཁྱེན་གྱི་ཡོད་པ་ཡིན་ན་མཉམ་དུ་འདི་འདྲའི་བང་རིམ་བྱས་ནས་སེམས་ནས་མར་བང་རིམ་བྱས་འགྲོ་ན། དང་པོ་དེ་ལ་ལུས་དྲན་པ་ཉེར་བཞག་ཚོར་བ་དྲན་པ་ཉེར་བཞག་སེམས་དྲན་པར་ཉེ་བར་བཞག་པ། ཆོས་དྲན་པ་ཉེར་བཞག་ད་དྲན་པ་ཉེར་བཞག་བཞི་པོ་འདི་ག་འདྲས་སྒོམ་གྱི་རེད་ཞུས་པ་ཡིན་པ་ཡིན་ན། ཨ་ནི་མཛོད་རྩ་བ་ནང་ལོགས་ལ་དྲན་པ་ཉེར་བཞག་བསྒོམ་པར་བྱ། ལུས་ཚོར་སེམས་དང་ཆོས་རྣམས་ལ། མཚན་ཉིད་གཉིས་སུ་ཡོངས་བརྟགས་པས་གསུངས་རེད་པ། ད་རེད་པ། དྲན་པ་ཉེར་བཞག་རེ་རེ་ལ་ལུས་དྲན་པ་ཉེར་བཞག་ལ་རང་གི་མཚན་ཉིད་སྒོམ་སྟངས་གཅིག་དང་། སྤྱིའི་མཚན་ཉིད་སྒོམ་སྟངས་གཅིག་གཉིས་ཡོད་རེད། རང་གི་མཚན་ཉིད་དང་སྤྱིའི་མཚན་ཉིད། ད་རང་གི་མཚན་ཉིད་ག་རེ་རེད་ཞུས་པ་ཡིན་པ་ཡིན་ན། ཁ་སང་ཞུས་ཡིན་པ། ལུས་མི་གཙང་བ། ཨ་ནི་ལུས་མི་རྟག་པ་དེ་སྤྱིའི་མཚན་ཉིད། ད་འདུས་བྱས་ཐམས་ཅད་མི་རྟག་པ་དེ། འདུས་བྱས་ཐམས་ཅད་མི་རྟག་པ་དེ་ཨ་ནི་ལུས་དྲན་པ་ཉེར་བཞག་གི་སྤྱིའི་མཚན་ཉིད་བྱས། ལུས་མི་གཙང་བ་དེ་ཨ་ནི་ལུས་དྲན་པ་ཉེར་བཞག་གི་རང་གི་མཚན་ཉིད་རེད། ད་ལུས་དྲན་པ་ཉེར་བཞག་གི་ག་འདྲས་སྒོམ་གྱི་རེད་ཞུས་པ་ཡིན་པ་ཡིན་ན། ཁ་སང་ང་ཚོ་སྙིང་རྗེ་སྒོམ་ཞུ་ཡས་དེ་དང་བྱམས་པ་སྒོམ་ཞུ་ཡས། ཨ་ནི་མི་རྟག་པ་སྒོམ་སྟངས། དེ་ནས་བདག་མེད་སྒོམ་སྟངས། སྟོང་པ་ཉིད་སྒོམ་སྟངས། སྒོམ་པ་གཅིག་པ་རེད་དེ། ཨ་ནི་སྒོམ་ཚུལ་འདྲ་གི་མ་རེད་ཞུས་ཡིན་པ། ད་དཔེར་ན་ང་ཚོ་སྙིང་རྗེ་སྒོམ་ན་ག་འདྲས་སྒོམ་དགོས་རེད་ཞུས་པ་ཡིན་པ་ཡིན་ན། སོ་སོའི་གི་སེམས་ཁོ་རང་སྙིང་རྗེ་ལ་ཕར་སྐྱེས་ནས་སྒོམ་དགོས་ཀྱི་རེད། སོ་སོ་གི་སེམས་ཁོ་རང་ཕར་སྙིང་རྗེ་གི་ངོ་བོར་སྐྱེ་དགོས་རེད། རེད་བ། གསེར་བཟོ་ཡས་ཀྱི་ད་དཔེར་ན་ག་རེ་ཞུ་དགོས་རེད། ད་གསེར་གྱི་བུམ་པ་བཟོ་ཡས་ཀྱི་གསེར་དེ་གང་ཡིན་ཟེར་ན། གསེར་གྱི་བུམ་པ་བཟོ་ཡས་ལ་གསེར་ཁོ་རང་བེད་སྤྱོད་བཏང་ནས་གསེར་གྱི་བུམ་པ་བཟོ་དགོས་ཀྱི་འདུག་བ། ཨ་ནི་རྗེས་ལ་གསེར་གྱི་བུམ་པ་ཆགས་ཀྱི་འདུག་བ། དཔེ་དེ་ནང་བཞིན་ང་རང་ཚོ་སྙིང་རྗེ་སྒོམ་ཡས་ལ་སེམས་ཁོ་རང་ཕར་སྙིང་རྗེ་དང་ད་འདྲེས་པའི་ཐོག་ནས་དམིགས་པ་བསམ་བློ་བཏང་། ཨ་ནི་རྣམ་པ་སྒོམ་སྟངས། དམིགས་པ་དང་རྣམ་པ་གསུངས་རེད་བ། དམིགས་པ་དེ་ང་རང་ཚོ་སེམས་ཅན་ལ། སྡུག་བསྔལ་ཅན་གྱི་སེམས་ཅན་ལ་དམིགས་རེད་བ། དེ་ནས་རྣམ་པ་དེ། རྣམ་པ་ལབ་ན་བྱེད་སྟངས་དེ་ག་འདྲས་བསམ་བློ་བཏང་དགོས་རེད་ཞུས་པ་ཡིན་པ་ཡིན་ན། ཨ་ནི་སྡུག་བསྔལ་ལས་བྲལ་འདོད་ཀྱི་ད་བསམ་བློ། འོ་འདི་དགོས་ཀྱི་ཡོད་རེད། འདི་ལ་དམིགས་པ་དང་རྣམ་པ་གསུངས་རེད་བ། ཨ་ནི་བྱམས་པ་སྒོམ་སྟངས་ད་ག་རེད། དེ་ནང་བཞིན་ང་ཚོ་ལུས་དྲན་པ་ཉེར་བཞག་སྒོམ་ཡོང་དུས་དམིགས་ས་དེ་ལུས་རེད། ད་གནད་འགག་ཆེ་ཤོས་དེ་རེད་ད། དམིགས་པ་དེ་ག་རེ་རེད། ལུས་བྱ། ལུས་དྲན་པ་ཉེར་བཞག་དེ་གི་དམིགས་པ་དེ་ག་རེ་རེད། ལུས་རེད། ད་ང་རང་ཚོ་གི་ལུས། རྣམ་པ་དེ་ག་རེ་རེད་ཟེར་ན། ཨ་ནི་ལུས་མི་གཙང་བ། རང་གི་མཚན་ཉིད་བསམ་བློ་བཏང་པ་ཡིན་ན། ལུས་མི་གཙང་བ་དེ་ལུས་དྲན་པ་ཉེར་བཞག་གི་རྣམ་པ་ཆགས་འདུག་ལུས་དྲན་པ་ཉེ་བར་བཞག་པ་ཞུ་ཡས་དེ་ང་རང་ཚོ་དྲན་པ་དང་ཤེས་རབ་ཟུང་འབྲེལ་གྱི་ཐོག་ནས། ཨ་ནི་ད་ག་རེ་ཞུ་དགོས་རེད། ད་ཞིབ་འཇུག་བྱེད་མཁན། ཨ་ནི་ཟིན་བསྡད་མཁན་ཅིག་ཆགས་ཡོད་ཀྱི་ཡོད་པ་ཡིན་ཙང་། ད་གི་སེམས་འདི་སྙིང་རྗེ་ལ་སྐྱེས་ནས་སྒོམ་དགོས་པ་ནང་བཞིན། ཨ་ནི་དམིགས་ས་འདི་སེམས་ཅན་ལ་དམིགས། ཨ་ནི་བྱེད་སྟངས་འདི་སྡུག་བསྔལ་ལས་བྲལ་གྱི་བྲལ་འདོད་ཀྱི་བསམ་བློ་དགོས་པ་ནང་བཞིན། ད་ ད་ལྟ་ང་ཚོ་ལུས་དྲན་པ་ཉེར་བཞག་དེ་ང་རང་ཚོ་གི་སེམས་དེ་ལུས་དྲན་པ་ཉེར་བཞག་གི་ག་འདྲས་སེ་སྒོམ་དགོས་འདུག་དེ་ནང་བཞིན་གཅིག་པ་གཅིག་རྐྱང་སྒོམ་དགོས་ཀྱི་རེད། སྒོམ་ཡོང་དུས་ང་རང་ཚོ་གི་སེམས་དེ་གི་དགོངས་དག་ང་རང་ཚོ་གི་སེམས་འདི་གིས་སོ་སོ་གི་ལུས་ལ་དམིགས། སོ་སོའི་གི་སེམས་འདི་གིས་ལུས་ལ་དམིགས། དེ་ནས་ཨ་ནི་ལུས་ཀྱི་སྟེང་དུ་ལུས་འདི་མི་གཙང་བ་རེད་ཤག་བསམ་པའི་བསམ་བློ་འདི་འཁོར་དགོས་རེད། ཨ་ནི་ང་རང་ཚོ་ལུས་དྲན་པ་ཉེར་བཞག་སྒོམ་སྟངས་དེ་འདྲ་རེད། སེམས་ཁོ་རང་དྲན་པ་ཉེར་བཞག་གི་ངོར་སྐྱེས་ནས་སྒོམ་སྟངས། སོ་སོ་གི་ལུས་ལ་དམིགས། ལུས་འདི་མི་གཙང་བ་ཡིན་པ། ད་མི་གཙང་བ་ཡིན་སྟངས་ཁ་སང་ཞུས་ཡིན་པ། ང་རང་ཚོ་གི་ད་ལུས་པོ་འདི་ད་དངོས་གནས་གང་གཙང་བ་ལབ་མཁན་འདི་ཁྱོན་ནས་སྐྱེ་གི་མ་རེད། སྐྱེ་ནི་ཡོད་མ་རེད་ད། རེད་བ། ཤ་ཁྲག་ཤ་ཁྲག་གཉིས་ལས་གྲུབ་བསྡད་པའི་ཕུང་པོ་ཡིན་ཙང་། འདི་ལ་གཙང་བ་ལབ་མཁན་དེ་མེད་པ་ཡིན་ཙང་། ནི་གཙང་མ་མེད་པ་ཡིན་ན་ནི་ང་རང་ཚོ་གཟུགས་པོ་གཙང་མ་འདུག་གཅིག་གཅིག་ལ་འདི་རྣམ་རྟོག་གིས་ཕར་བཏགས་བཞག་པ་རེད་ཟེར་ནས་ཁ་སང་ཞུས་ཡིན་པ། ད་དགོངས་དག་འོ་དེ། ད་གིན་སྙིང་རྗེ་སྒོམ་དུས་དམིགས་པ་སེམས་ཅན་ལ་དམིགས། རྣམ་པ་དེ་བསམ་བློ་དེ་གིས་སྡུག་བསྔལ་དང་བྲལ་ན་ཅི་མ་རུང་། སྡུག་བསྔལ་དང་བྲལ་བ་བདག་གིས་བྱའོ་བསམ་པའི་བསམ་བློ་དེ་བཏང་ཡོང་དུས་ཨ་ནི་ང་རང་ཚོ་སེམས་དེ་སྙིང་རྗེ་གི་ངོ་བོར་སྙིང་རྗེ་ལ་ཕར་བསྒྱུར་ནས་བསམ་བློ་བཏང་དགོས་པ་རེད། འོ་དེ་སྙིང་རྗེའི་ངོ་བོར་སྐྱེ་སྟངས་དེ་རེད། དཔེ་དེ་ནང་བཞིན་ང་རང་ཚོ་ད་ལྟ་ལུས་དྲན་པ་ཉེར་བཞག་སྒོམ་ཡོང་དུས། སེམས་དེ་གིས་ལུས་ང་རང་ཚོ་ལུས་ལ་དམིགས། ད་སྡུག་བསྔལ་ཅན་གྱི་སྡུག་བསྔལ་ལྡན་པའི་ད་སྡུག་བསྔལ་ཅན་གྱི་ལུས་ལ་དམིགས་རེད་བ། དེ་ནས་རྣམ་པ་ག་རེ་བསམ་བློ་བཏང་དགོས་རེད་ཟེར་ན། བྱེད་སྟངས་དེ་འོ་ད་ལུས་མི་གཙང་བ་ཡིན་པ་བསམ་བློ་བཏང་ཡོང་དུས་ལུས་དྲན་པ་ཉེར་བཞག་གིས་ག་འདྲས་སེ་སྒོམ་སོང་། ང་རང་ཚོ་བསམ་བློ་དེ་ཡང་ལུས་དྲན་པ་ཉེར་བཞག་ནང་བཞིན་སྒོམ་དགོས་རེད། འོ་འདི་རེད་ད། འདི་རང་གི་མཚན་ཉིད་བྱས། ད་སྤྱིའི་མཚན་ཉིད་སྒོམ་དུས་ཨ་ནི་ལུས་ལ་དམིགས་པ་གཅིག་པ་རེད། ཨ་ནི་འདུས་བྱས་ཐམས་ཅད་མི་རྟག་པའི་རང་བཞིན་ཡིན་པ་བསམ་བློ་བཏང་། འདི་སྤྱིའི་མཚན་ཉིད་སྒོམ་སྟངས་རེད། ལུས་གང་ཡོད་པ་འདི་གཅིག་པ་གཅིག་རྐྱང་བསམ་བློ་བཏང་དགོས་པ་རེད་ད། དངོས་པོའི་གནས་ཚུལ་དང་མཐུན་པ་ཅིག་སྒོམ་དགོས་ཀྱི་རེད། ཨ་ནི་ལུས་དྲན་པ་ཉེར་བཞག་གིས་ག་རེ་བྱས་ནས་ལུས་མི་གཙང་བ་སྒོམ་པ་རེད། རང་གི་མཚན་ཉིད་སྒོམ་དུས་རེད་བ། རང་གི་མཚན་ཉིད་སྒོམ་དུས་ག་རེ་བྱས་ནས་ལུས་མི་གཙང་བ་སྒོམ་པ་རེད་ཞུས་པ་ཡིན་པ་ཡིན་ན། ང་རང་ཚོ་གི་ད་ལྟ་དེ་ལ་ལོག་པར་ཞུགས་མཁན་གྱི་བསམ་བློ་ལོག་པ་བཞི་ཡོད་རེད་གསུངས་རེད། བཞི་དེ་ག་རེ་རེད། ལུས་དེ་ཉིད་གཙང་བ་རེད་བསམ་པའི་བསམ་བློ་ཁོ་གཉིས་ཀྱི་བློ་ལོག་ཤེས། བསམ་བློ་ལོག་པ། བསམ་བློ་ལོག་ཆོས་ཡོད་པ་དེ་ལ། ལུས་གཙང་བ་མ་རེད་ད། ཁྱེད་རང་གིས་ལུས་གཙང་བ་རེད་བསམ་པའི་བསམ་བློ་དེ་ལོག་པ་རེད། ལོག་ཤེས་རེད་ཟེར་ནས། འོ་དེ་འདྲ་བའི་ལོག་ཤེས་འདི་ཡིད་ལ་ཁ་གཏད་བཅག་ཡ་གི་དོན་དག་ལ་ཨ་ནི་ལུས་མི་གཙང་བ་ཡིན་བསམ་བློ། ལུས་གཙང་བ་ཡིན་པའི་རྒྱུ་མཚན་ཁྱོན་ནས་ཡོད་མ་རེད། བོང་གུ་འཕེལ་འགྲོ་གི་རེད། ད་ལུས་མི་གཙང་བ་ཡིན་པའི་རྒྱུ་མཚན་བཤད་པ་ཡིན་པ་ཡིན་ན། བཤད་ཚར་ཡ་མེད་པ་ཡིན་ཙང་རྒྱུ་མཚན་ཡོད་པ་དང་མེད་པ་གཉིས་པོ་འདི་བསྡུར་བ་ཡིན་པ་ཡིན་ན་རྒྱུ་མཚན་ཡོད་པ་འདི་ཐོབ་ཀྱི་རེད་མ་གཏོགས་རྒྱུ་མཚན་མེད་པ་འདི་ཐོབ་ཀྱི་མ་རེད་བ། འོ་འདི་རེད། ད་ལུས་མི་གཙང་བ་སྒོམ་དགོས་པའི་རྒྱུ་མཚན་འདི་ལུས་གཙང་བ་རེད་བསམ་པའི་བསམ་བློ་འཁོར་བསྡད་མཁན་དེ་ལ་ཨ་ནི་ལུས་མི་གཙང་བ་སྒོམ་པ་རེད། ད་དེའི་སྟེང་དུ་ཨ་ནི་ལུས་ཀྱི་སྟེང་དུ་སྤྱིའི་མཚན་ཉིད་སྒོམ་དུས་ག་རེ་བྱས་ནས་འདུས་བྱས་ཐམས་ཅད་མི་རྟག་པ། འདུས་བྱས་གསུང་ཡས་དེ་རྒྱུ་དང་རྐྱེན། འདུས་པ་ལ་བརྟེན་ནས་བྱས་པ། རྒྱུ་དང་རྐྱེན་འདུས་པ་ལ་བརྟེན་ནས་སྐྱེས་པ་ཡིན་ཙང་ཨ་ནི་འདུས་བྱས། ཨ་ནི་འདུས་བྱས་གསུངས་པ་རེད། དེ་རིང་མིད་པ་དེ་ཟབ་ར་ལང་གི་འདུག་ག་རེ་བྱས་ན། འོ་ཡ། ད་འདི་ག་རེ་བྱས་ནས་ལུས་ཀྱི་སྟེང་དུ་སྤྱིའི་མཚན་ཉིད་འདུས་བྱས་ཐམས་ཅད་མི་རྟག་པ་བསྒོམ་པ་རེད་ཞུ་བ་ཡིན་ན། ང་རང་ཚོ་གི་ལུས་འདི་རྟག་པ་ཡིན་བསམ་པའི་བསམ་བློ་འཁོར་གྱི་རེད། གཙང་བདེ་རྟག་རྟག་གསུངས་འདུག་ཨ། སྡུག་བསྔལ་བདེན་པ་འདི་ལ་མི་རྟག་སྡུག་བསྔལ། སྟོང་པ། བདག་མེད་པ་བཞིའི་ཁྱད་ཆོས་བཤད་ཡོད་པ། འདི་བཞིའི་ཁྱད་ཆོས་བཤད་དགོས་པས་འདི་སྡུག་བསྔལ་བདེན་པ་ཨ་ནི་རྟག་པ་རེད་བསམ་པའི་བསམ་བློ་འཁོར་ནས། སྡུག་བསྔལ་བདེན་པ་བདེ་བ་རེད། ཟག་བཅས་ཉེར་ལེན་གྱི་ཕུང་པོ་འདི་བདེ་བ་རེད། ཨ་ནི་རྟག་པ་རེད། བདག་ཏུ་གྲུབ་པ་རེད་ཟེར་ནས་བསམ་བློ་འཁོར་མཁན་དེ་ལ། ཨ་ནི་ཕར་ལན་བསྐྱོན་པ་ཡིན་ཙང་མི་རྟག་སྡུག་བསྔལ་སྟོང་བདག་མེད་བཞི་གསུངས་པ་རེད་པ། དེ་དང་གཅིག་པ་གཅིག་རྐྱང་ལུས་ཀྱི་སྟེང་དུ་སྤྱིའི་མཚན་ཉིད། གཅིག་གི་ཁྱད་ཆོས། ཨ་ནི་འདུས་བྱས་ཐམས་ཅད་མི་རྟག་པ་སྒོམ་དགོས་པའི་རྒྱུ་མཚན་འདི་ག་རེ་ཟེར་ན། ལུས་ཀྱི་སྟེང་དུ་འདུས་བྱས་ཐམས་ཅད་མི་རྟག་པ་ཡིན་པ་སྒོམ་ན། ཨ་ནི་ལུས་དེ་ཡང་མི་རྟག་པ་ཡིན་པ་བསམ་བློ་འཁོར་དགོས་རེད་གསུངས། གང་ཡིན་ཟེར་ན་ཚང་མ་མི་རྟག་པ་ཡིན་པ་ཡིན་ན་རྒྱུ་དང་རྐྱེན་ལ་བརྟེན་ནས་གྲུབ་བཞག་རྒྱུ་ཚང་མ་མི་རྟག་པ་ཡིན་ན་ལུས་དེ་ཡང་མི་རྟག་པ་ཡིན་དགོས་རེད། གང་ཡིན་ཟེར་ན་ལུས་དེ་ཡང་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེས་པ་རེད་བ་ཟེར་ནས་ང་རང་ཚོ་རྒྱུ་མཚན་བཀོད་ཐུབ་དགོས་རེད་བ། རེད་བ། དཔེར་ན་མི་100་ཡོད་པ་ཡིན་ན་མི་བཞི་ནང་ནས་མི་བཞི་ཚང་མ་ད་བུ་རེད་ལབ་པ་ཡིན་པ་ཡིན་ན། རེད་བ། དེ་ནང་ལ་ཡོད་མཁན་ཆ་ཚང་བུ་ཆགས་འགྲོ་གི་རེད་བ་ད། འོ་དེ་ནང་བཞིན་རེད། ད་དཔེ་འདི་ཏག་ཏག་འགྲོ་ཡོད་ན་མེད་ན་ཧ་གོ་གི་མི་འདུག་གང་དྲན་དྲན་ལབ་ཤག་རེད་བ་ད། དེ་ནས་ལུས་མི་རྟག་པ་ཡིན་ཟེར་ནས་བསམ་བློ་འཁོར་ཡོང་དུས་ཨ་ནི་ང་རང་ཚོ་གི་ལུས་འདི་རྟག་པ་རེད་བསམ་པའི་བསམ་བློ་ལ་ཁ་གཏད་བཅག་དགོས་ཀྱི་རེད། འོ་འདིའི་དོན་དག་ལ་རེད། གཙོ་བོ་ད་དྲན་པ་ཉེར་བཞག་བཞི་བཞི་སྒོམ་ཡས་དེ། ད་མདོར་ན་ལུས་མི་གཙང་བ་ཡིན་པ་རེད་བ། ཨ་ནི་མི་རྟག་པ་ཡིན་པ། རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེས་པ། ཨ་ནི་རྒྱུ་དེ་ཡང་རྐྱེན་གཙོ་བོ་དེ་རྐྱེན་དེ་ཕ་མ་གཉིས་ཀྱི་ཁུ་ཁྲག་དེ་དག་ནི་མི་གཙང་བ་རེད་ཤག་རྒྱུ་གཙོ་བོ་ལས་དང་ཉོན་མོངས་གཉིས་དེ་ཡང་མི་གཙང་བ་རེད་ཤག་མི་གཙང་བ་ཡིན་པ་ཙམ་དུ་མ་ཟད་མ་ཞི་བ་བྱེད་མཁན་ཅིག་རེད་ཤག་མ་སྐྱིད་པ་བཟོ་མཁན་དེ་རེད་ཤག་དེ་དག་ལས་བརྟེན་ནས་སྐྱེས་པའི་འབྲས་བུ་ཡིན་ཕྱིན་ཆད་ལ་ཨ་ནི་སྡུག་བསྔལ་གྱི་སྡུག་བསྔལ་བ་ཡིན་པ། སྡུག་བསྔལ་གྱི་རང་བཞིན་ཡིན་པ་དེ་རེད་ཤག་བསམ་པའི་འཁོར་བའི་དོན་དག་ལ་ཨ་ནི་ང་ཚོ་ལུས་མི་གཙང་བ་སྒོམ་པ་རེད། མདོར་ན་ལུས་སྡུག་བསྔལ་བ་ཡིན་པ་བསམ་བློ་བཏང་དགོས་རེད། ལུས་འདི་སྡུག་བསྔལ་བ་ཡིན་པ་ཧ་གོ་ན་ཨ་ནི་ག་རེ་ཆགས་ཀྱི་རེད། འདི་ཡི་རྒྱུ་འདི་ཨ་ནི་སྡུག་བསྔལ་ཡིན་པ་འདི་རང་བཞིན་གྱིས་ཧ་གོ་འགྲོ་གི་རེད། ཟག་བཅས་ཉེར་ལེན་གྱི་ཕུང་པོ་ལེན་ཕྱིན་ཆད་ལ་ད་སྡུག་བསྔལ་བ་མ་གཏོགས་བདེ་བའི་རང་བཞིན་དེ་ཁྱོན་ནས་མི་འདུག་བསམ་བློ་བཏང་ཡོང་དུས་ཨ་ནི་སྡུག་བསྔལ་གྱི་གནས་ཚུལ་ཧ་གོ། ཨ་ནི་སྡུག་བསྔལ་ལས་ཐར་ན་ཐར་པའི་ཐར་པ་འདི་ཡོད་ན་མེད་ན་བསམ་བློ་འཁོར་གྱི་རེད་གསུངས་རེད། ད་སྡུག་བསྔལ་གྱི་ལུས་སྡུག་བསྔལ་བ་དང་ལུས་མི་གཙང་བ་དང་ཨ་ནི་ད་འོ་དེ་འདྲའི་ཅིག་གི་མི་རྟག་པ་ཡིན་པ་དེ་བསམ་བློ་འཁོར་ཡོང་དུས་ཨ་ནི་ང་ཚོ་ལུས་དེ་སྡུག་བསྔལ་བདེན་པ་ཡིན་པ་ཧ་གོ་རེད། དེའི་རྒྱུ་དེ་ཡོང་ས་དེ་ཀུན་འབྱུང་བདེན་པ་ཡིན་པ་དེ་བསམ་ནང་ལ་ཅིག་བློ་ཁ་ཕྱོགས་པ་རེད། སེམས་ནང་ལ་འཇུག་པོ་བྱུང་བ་རེད། འོ་བདེན་པ་བཞི་གི་ནང་ནས་བདེན་པ་གཉིས་དེ་ནང་ལ་འགྲོ་གི་འདུག་བ། འོ་བདེན་པ་བཞི་དང་སྦྱར་ན་དེ་འདྲ་རེད། དེ་ནས་ང་ཚོ་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ལ་སྦྱར་བ་ཡིན་པ་ཡིན་ན། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ་ལབ་ཡོང་དུས་སྤྱིའི་མཚན་ཉིད་སྒོམ་དུས་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་རྗེས་ལ་འགུལ་སྐྱོད་ཅིག་ཐེབས་པ་རེད། དཔེ་ཡག་པོ་འདུག་ཨ། ག་ལེ་ག་ལེ་བསམ་བློ་བཏང་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་དང་པོ་དེ་མི་རྟག་པ་ཡིན་པ་བཤད། ཐ་མ་དེ་ལ་ཡང་མི་རྟག་པ་ཡིན་པ་བཤད་པ་དེ་ཏག་ཏག་ང་རང་ཚོ་དེ་བསམ་བློ་བཏང་ཐུབ་འདུག་བ། ཏོག་ཏོག། འོ་དེ་རེད་ད། ད་ང་ཚོ་ཡང་བསྐྱར་དྲན་པ་ཉེར་བཞག་བཞི་དེ་ཡང་བསྐྱར་སྒོ་ནས་ཅིག་དང་། ལུས་དྲན་པ་ཉེར་བཞག་ཚོར་བ་དྲན་པ་ཉེ་བར་བཞག་པ། སེམས་དྲན་པ་ཉེ་བར་བཞག་པ། ཨ་ནི་ཆོས་དྲན་པ་ཉེ་བར་བཞག་པ་བཞི་གི་ནང་ནས་ད་ལུས་དྲན་པ་ཉེར་བཞག་སྒོམ་སྟངས། ལུས་དྲན་པ་ཉེར་བཞག་དེ་ལ་སྒོམ་སྟངས་དེ་ཡང་ལུས་ལ་དམིགས། ལུས་ལ་དམིགས་གསུང་ཡས་དེ་དང་ཨ་ནི་དེ་གི་རྣམ་པ་བསམ་བློ་བཏང་ལབ་ཡས་དེ་དཔེར་ན་དེ་འདྲས་ཀྱི་དཔེ་བཞག་ན་འགྲིག་གི་མེད་འགྲོ། དཔེར་ན། ང་རང་ཚོ་མོ་ཊ་བཏང་པའི་སྐབས་ལ་ཨ་ནི་ལམ་ཁ་ལ་དམིགས་དགོས་རེད་བ། ལམ་ཁ་ལ་ལྟ་རེད་བ། ལམ་ཁ་ལ་ལྟ་ནས་ཨ་ནི་མོ་ཊ་བཏང་སྟངས་ཤེས་དགོས་རེད་བ། འོ་དེ་ནང་བཞིན་རེད། ལུས་ལ་དམིགས། ཨ་ནི་ལུས་འདི་གཙང་བ་རེད་འདུག་མི་གཙང་བ་རེད་འདུག་རེད་བ། མི་གཙང་བའི་རང་བཞིན་ཡིན་པ་བསམ་བློ་བཏང་སྟེ། དམིགས་ས་དེ་ལུས་ལ་དམིགས། ད་གིན་མོ་ཊ་བཏང་དུས་དམིགས་ས་དེ་མིག་དེ། མིག་ལམ་ཁ་ལ་ལྟ། ལམ་ཁ་ལ་མ་ལྟ་ན་མོ་ཊ་མགོ་ལོག་སྐྱེ་ཡོང་གི་རེད་བ། ད་ལམ་ཁ་ལ་ལྟ་ནི་མོ་ཊ་ག་འདྲས་བཏང་དགོས་འདུག་གཡས་ལ་འགྲོ་དགོས་འདུག་གཡོན་ལ་འགྲོ་དགོས་འདྲས་བྱས་ནས་ང་ཚོ་བྱེད་སྟངས་འདི་སོ་སོའི་ལག་པ་ལ་ཡོད་རེད་བ། དེ་ནང་བཞིན་ལུས་ལ་དམིགས། ཨ་ནི་རྣམ་པ་བྱེད་སྟངས་འདི་ཨ་ནི་མི་གཙང་བའི་རྣམ་པ་ཡིན་པ་བསམ་བློ་བཏང་པ་ཡིན་ཙང་ལུས་དྲན་པ་ཉེ་བར་བཞག་པ་གི་ག་འདྲས་སྒོམ་སོང་། སོ་སོ་གི་བསམ་བློ་དེ་ཡང་ལུས་དྲན་པ་ཉེར་བཞག་འདྲ་བོ་སྒོམ་པ་ཡིན་ཙང་སོ་སོ་གི་སེམས་དེ་ལུས་དྲན་པ་ཉེར་བཞག་ལ་སྐྱེས་པ་རེད། འོ་ཅེ། འོ་འདི་རེད་ད། ད་ལུས་དྲན་པ་ཉེར་བཞག་སྒོམ་ན་འདི་འདྲའི་བཟོ་འདྲ་རེད་ཤག་རེད་བ། ད་གཉིས་པ་ག་རེ་རེད་ད། ཚོར་བ་དྲན་པ་ཉེར་བཞག་འདི་རེད་བ། ཚོར་བ་དྲན་པ་ཉེ་བར་བཞག་པ། རེད་བ། རེད་བ། ད་ད་གིན་འདི་གནད་འགག་ཅིག་རེད་ད། ད་གནད་འགག་ཞུ་དགོས་རེད་ད། བསམ་བློ་ཉར་དགོས་ཡ་དེ་ལུས་འདི་དམིགས་ས་འདི་བྱས། ཨ་ནི་སྒོམ་ཡས་དེ་ག་རེ་སྒོམ་དགོས་རེད་ཞུ་བ་ཡིན་པ་ཡིན་ན། མི་གཙང་བ་ཡིན་པ་སྒོམ་དགོས་རེད། ལུས་འདི་བྱས་དེའི་སྟེང་དུ་ལུས་འདི་མི་གཙང་བའི་རང་བཞིན་ཡིན་པ། ལུས་འདི་མི་གཙང་བའི་རང་བཞིན་ཡིན་པ། མཁྱེན་སོང་ངས། འོ་འདི་སྒོམ་དགོས་རེད། དེ་དང་གཅིག་པ་གཅིག་ཀྱང་ད། ཚོར་བ་དྲན་པ་ཉེར་བཞག་འདི་གིས་ག་རེ་སྒོམ་དགོས་རེད་ཞུ་ན། སྤྱིར་བཏང་ནི་ཚོར་བ་ལབ་ན་ཕི་ལིང་གསུང་དགོས་རེད་བ། ཕི་ལིང་རེད་བ། ཚོར་བ་དེ་ལ་བདེ་བ་ཡོད་རེད། སྡུག་བསྔལ་ཡོད་རེད། ཨ་ནི་བཏང་སྙོམས་ཡོད་རེད། སྐབས་འདིར་ཚོར་བ་འདི་ང་ཚོ་ཟག་བཅས་ཀྱི་ཚོར་བ། འོ་འདི་དགོངས་པ་བཞེས་ན་ཟག་བཅས་ཀྱི་ཚོར་བ་རེད་བ། ད་གིན་ང་ཚོ་ལུས་འདི་ཡང་ད་ག་སེ་ལུས་མ་རེད། ཟག་བཅས་ཀྱི་ལུས། འོ་འདི་ལ་བྱ་བ། ཟག་བཅས་ཀྱི་ལུས་ལ་དམིགས་ནས་ཨ་ནི་ལུས་དེ་འདྲ་ཟག་བཅས་ཀྱི་ལུས་ལ་དམིགས་ནས་ཨ་ནི་མི་གཙང་བ། རྣམ་པ་མི་གཙང་བ་སྒོམ་པ། ད་ལྟ་ཚོར་བ་གསུང་ཡས་དེ་ཚོར་བ་དྲན་པ་ཉེར་བཞག་དེ་གིས་ག་རེ་ལ་དམིགས་ཀྱི་རེད་ཟེར་ན། ཟག་བཅས་ཀྱི་ཚོར་བ་ལ་དམིགས། ཨ་ནི་ཟག་བཅས་ཀྱི་ཚོར་བ་དེ་སྡུག་བསྔལ་བ་ཡིན་པ་སྒོམ་དགོས་རེད། སྡུག་བསྔལ་བ། སྡུག་བསྔལ་གྱི་རང་བཞིན་ཡིན་པ་སྒོམ་དགོས་རེད། མཁྱེན་སོང་ངས། ད་མཁྱེན་སོང་བ། རང་གི་མཚན་ཉིད་སྒོམ་དུས་ཟག་བཅས་ཀྱི་ཚོར་བ་ལ་དམིགས། རེད་བ། ཟག་བཅས་ཀྱི་ད་གིན་ཟག་བཅས་ཀྱི་ལུས་ལ་དམིགས་པ་ནང་བཞིན་ཟག་བཅས་ཀྱི་ཚོར་བ་ལ་དམིགས། རེད་བ། ཟག་བཅས་ཀྱི་ཚོར་བ་དེ་ཨ་ནི་སྡུག་བསྔལ་བ་ཡིན་པ། རེད་བ། མཁྱེན་སོང་ངས། ཟག་བཅས་ཀྱི་ཚོར་བ་དེ་སྡུག་བསྔལ་བ་ཡིན་པ་དེ་སྒོམ་པ་ཡིན་ཙང་ཨ་ནི་ཚོར་བ་དྲན་པ་ཉེར་བཞག་གསུངས་པ་རེད། རྣམ་པ་དེ་ཚོ་མཁྱེན་ས་རེད་པས། འདི་རྨང་གཞི་དེ་ཧ་གོ་ན། ཟག་བཅས་ཀྱི་ལུས། ཟག་བཅས་ཀྱི་ཚོར་བ། རེད་བ། བཞི་དེ་དང་པོ་རྨང་གཞི། ཀ་བ་བཞི་དེ་ཧ་གོ་བ་ན་ཡག་པོ་ཡོད་རེད། ཟག་བཅས་ཀྱི་ལུས། ཟག་བཅས་ཀྱི་ཚོར་བ། རེད་བ། ཨ་ནི་ཟག་བཅས་ཀྱི་སེམས། ད་ཆོས་དེ་ལ་ཟག་བཅས་ཟག་མེད་གཉིས་ཀ་ཡོད་རེད། མཁྱེན་སོང་མཁྱེན་མ་སོང་། ཟག་བཅས་ཀྱི་ལུས། ཨ་ནི་ཟག་བཅས་ཀྱི་ཚོར་བ། དེ་ནས་ཟག་བཅས་ཀྱི་སེམས། འདི་ང་རང་ཚོ་ཀ་བ་གསུམ་འདི་རེད། ཀ་བ་གསུམ་འདི། ད་དེའི་སྟེང་དུ་ག་རེ་བཞག་དགོས་རེད་ཟེར་ན། ལུས་དྲན་པ་ཉེར་བཞག་དེ་གིས་ཟག་བཅས་ཀྱི་ལུས་ལ་དམིགས། ཨ་ནི་ཟག་བཅས་ཀྱི་ལུས་དེ་མི་གཙང་བ་ཡིན་པ་བསམ་བློ་བཏང་དགོས་རེད། ལུས་དྲན་པ་ཉེར་བཞག་གིས་ག་རེ་བསམ་བློ་བཏང་དགོས་རེད། ཟག་བཅས་ཀྱི་ལུས་ལ་དམིགས། ཟག་བཅས་ཀྱི་ལུས་དེ་མི་གཙང་བ་ཡིན་པ། ཟག་བཅས་ལབ་ཡས་ཟག་ལབ་ཡས་དེ་ཉོན་མོངས་ལ་བཞག་ཉོན་མོངས་དང་ལྡན་མཁན་གྱི་ལུས་དེ་སོང་། ང་རང་ཚོ་ལ་ཉོན་མོངས་ཡོད་རེད་བ། ད་ཉོན་མོངས་ཡོད་པ་རེད། ཉོན་མོངས་ལ་དཔེ་བྱམས་པོ་ཞེ་པོ་དེ་འདི་གོ་རེད་བ། ད་དེ་ཡིན་ཙང་ང་ཚོ་གི་ལུས་དེ་ཟག་བཅས་ཀྱི་ལུས་རེད། དེ་འདྲ་བའི་ཟག་བཅས་ཀྱི་ལུས་དེ་ཉོན་མོངས་དང་བཅས་པའི་ལུས་དེ་ཨ་ནི་མི་གཙང་བ་ཡིན་པ་སྒོམ་གྱི་ཡོད་པ་ཡིན་ཙང་ལུས་དྲན་པ་ཉེར་བཞག་ད་ཕར་སྤོས་ན་ད་ཟག་བཅས་ཀྱི་ཚོར་བ། ཚོར་བ་དྲན་པ་ཉེར་བཞག་དེ་གིས་ག་རེ་སྒོམ་དགོས་རེད་ཞུ་བ་ཡིན་པ་ཡིན་ན། ཟག་བཅས་ཀྱི་ཚོར་བ་ལ་དམིགས། ཟག་བཅས་ཀྱི་ཚོར་བ་དེ་སྡུག་བསྔལ་བ་ཡིན་པ་སྒོམ་དགོས་རེད། འགྲིག་སོང་ང་། ད་རང་གི་མཚན་ཉིད་སྐྱེ་ངེས་རེད། ད་ད་ལྟ་ཟག་བཅས་ཀྱི་ཚོར་ག་རེ་ཟེར། ཚོར་བ་དྲན་པ་ཉེར་བཞག་དེ་གིས་ཟག་བཅས་ཀྱི་ཚོར་བ་ལ་དམིགས། ཟག་བཅས་ཀྱི་ཚོར་བ་དེ་སྡུག་བསྔལ་བ་ཡིན་པ་སྒོམ་པ་རེད། ད་འགྲིག་སོང་ཨ། ད་འདི་རོབ་རོབ་པོ་ཅིག་བྱས། འོ་དེ་སྤྱིའི་ད་ལྟ་རང་གི་མཚན་ཉིད་སྐྱེ་ངེས་རེད། ད་སྤྱིའི་མཚན་ཉིད་ཞུ་གི་མེད་རེད་བ། ད་དེ་ནས་ཟག་བཅས་ཀྱི་སེམས་རེད་བ། ཟག་བཅས་ཀྱི་སེམས་དེ་གིས་ད་སེམས་དྲན་པ་ཉེར་བཞག་དེ་གིས་ཟག་བཅས་ཀྱི་སེམས་ང་རང་ཚོ་གི་སེམས་ལ་དམིགས་དགོས་རེད། ཟག་བཅས་ཀྱི་སེམས་ལ་དམིགས། ཨ་ནི་ཟག་བཅས་ཀྱི་སེམས་དེ་ཉིད་མི་རྟག་པ་ཡིན་པ་བསམ་བློ་བཏང་དགོས་རེད། དེ་ཡིན་ཙང་སེམས་དྲན་པ་ཉེར་བཞག་འདི་གིས་ཨ་ནི་ག་རེ་སྒོམ་གྱི་འདུག་ཞུས་པ་ཡིན་ན། ཟག་བཅས་ཀྱི་སེམས་ལ་དམིགས་ནས་ཟག་བཅས་ཀྱི་སེམས་དེ་མི་རྟག་པ་ཡིན་པ། ད་ཟག་བཅས་ལབ་ན་ཡག་ས་རེད་བ། ཟག་བཅས་ཀྱི་སེམས་ལ་དམིགས་ནས་ཨ་ནི་དེ་འདྲ་བའི་སེམས་དེ་མི་རྟག་པ་ཡིན་པ་སྒོམ་གྱི་ཡོད་པ་ཡིན་ཙང་སེམས་དྲན་པ་ཉེར་བཞག་ཟེར་ནས། འགྲིག་སོང་ཡ་རྣམ་པ་ཚོ། ད་ཡང་རྒྱུ་ཡིན་ད། ལུས་དྲན་པ་ཉེར་བཞག་འདི་གིས་ག་རེ་ལ་དམིགས་ཀྱི་འདུག་ག་རེ་སྒོམ་གྱི་འདུག་ག་རེ་ལ་དམིགས་ཀྱི་འདུག་བྱེད་སྟངས་ག་རེ་བྱེད་ཀྱི་འདུག་ལབ། ཁོ་མོ་ཊ་བཏང་པའི་སྐབས་ལ་ག་པར་ལྟ་གི་འདུག་མོ་ཊ་བཏང་སྟངས་ག་རེ་བཏང་གི་འདུག་ལབ་ཡ་ཞིག་མེད། འོ་འདི་དང་གཅིག་པ་རེད། ལུས་དྲན་པ་ཉེར་བཞག་འདི་གིས་ཟག་བཅས་ཀྱི་ལུས་ལ་དམིགས། ཨ་ནི་ཟག་བཅས་ཀྱི་ལུས་དེ་ཉིད་མི་གཙང་བའི་རང་བཞིན་ཡིན་པ་སྒོམ་གྱི་འདུག་བ་ཟེར་རེད། ལུས་དྲན་པ་ཉེར་བཞག་དེ་ཡིན། དེ་ནས་གཉིས་པ་ག་རེ་རེད། ཟག་བཅས་ཀྱི་ཚོར་བ། ཚོར་བ་དྲན་པ་ཉེར་བཞག་དེ་གིས་ཟག་བཅས་ཀྱི་ཚོར་བ་ལ་དམིགས། ཟག་པ་ལ་ཉོན་མོངས་རེད་ད། ཉོན་མོངས་དང་བཅས་པའི་ཚོར་བ་ལ་དམིགས། ཉོན་མོངས་དང་ལྡན་མཁན་གྱི་ཚོར་བ་དེ་ཨ་ནི་ག་རེ་རེད། ཉོན་མོངས་དང་ལྡན་མཁན་ཚོར་བ་དེ་ཨ་ནི་ག་རེ་བྱེད་དགོས་རེད་ད། སྡུག་བསྔལ་བ་ཡིན་པ་སྒོམ་དགོས་རེད། དམིགས་ས་དང་སྒོམ་སྟངས་གཉིས་ལོགས་ཀ་རེད་ད། ད་གིན་ང་ཚོ་སྙིང་རྗེ་སྒོམ་དུས་སྡུག་བསྔལ་ཅན་གྱི་སེམས་ཅན་ལ་དམིགས། རེད་བ། སྡུག་བསྔལ་ཅན་གྱི་སེམས་ཅན་ལ་དམིགས། ཨ་ནི་སྒོམ་དུས་སྡུག་བསྔལ་ལས་བྲལ་འདོད་ཀྱི་རྣམ་པ་ཅན། བྲལ་ན་བསམ་པའི་བསམ་ཁུར་དུ་ལེན་པའི་རྣམ་པ་ཅན་སྒོམ་པ་ཡིན་ཙང་སྙིང་རྗེ་སྒོམ་པ་རེད། དེ་ནང་བཞིན་འདྲ་པོ་འདྲ་པོ་རེད་ད། འགྲིག་སོང་ཡ་ད། ཚོར་བ་དྲན་པ་ཉེར་བཞག་འདི་གིས་ག་རེ་སྒོམ་གྱི་འདུག་ཞུས་པ་ཡིན་པ་ཡིན་ན། ཟག་བཅས་ཀྱི་ཚོར་བ་ལ་དམིགས། ཨ་ནི་ཚུར་བསམ་བློ་བཏང་སྟངས་འདི། རྣམ་པ་ལ་ངེས་ཏེ་བསམ་བློ་བཏང་སྟངས་འདི། འོ་དེ་འདྲ་བའི་ཟག་བཅས་ཀྱི་ཚོར་བ་འདི་སྡུག་བསྔལ་བ་རེད་ཤག་སྡུག་བསྔལ་བ། སྡུག་བསྔལ་གྱི་རང་བཞིན་རེད་ཤག་ཟེར་ནས་སྒོམ་དགོས་རེད། ད་འགྲིག་སོང་ཨ། ད་གསུམ་པ་ག་རེ་རེད། ངས་སྐད་ཆ་དྲིས་བསྡད་ནས་ཡོད་མ་རེད་ད། ཟག་བཅས་ཀྱི་སེམས། རེད་བ། སེམས་དྲན་པ་ཉེར་བཞག་དེ་གིས་ཟག་བཅས་ཀྱི་སེམས་ལ་དམིགས་ནས། ཨ་ནི་ཟག་བཅས་ཀྱི་སེམས་དེ་མི་རྟག་པ་རེད་ཤག་ཟེར་ནས་སྒོམ་དགོས་རེད། སེམས་དྲན་པ་ཉེར་བཞག་དེ་གིས། ད་རེད་ཤག་ཟེར་ནས་ང་ཚོས་འདི་འདྲས་སྒོམ་དགོས་རེད་ད། ང་རང་ཚོ་གིས་སོ་སོའི་གི་ཟག་བཅས་ཀྱི་སེམས་ལ་དམིགས། དེ་འདྲ་བའི་སེམས་འདི་མི་རྟག་པ་རེད་ཤག་སྒོམ་ཡོང་དུས་ཨ་ནི་ག་རེ་བྱེད་ཀྱི་རེད། ཨོ་སེམས་འདི་ཨ་ལས་ཚོར་བ་འདི་ཚ་རྒྱུ་རེད་བ། དགོངས་དག་འོ་འདི་ཀ་བ་གསུམ་འདི་རྡོག་རྡོག་དེ་ཡིན་ཙང་ཕོར་ཨིན་ཇི་ཁ་ཤས་ན་four pillar གསུང་གི་འདུག་བ། Four pillar རེད་བ། Four application, four pillar དེ་འདྲས་གསུང་གི་འདུག་ད་ཕལ་ཆེར་པི་ལར་ལབ་ན་གོ་རྒྱུ་དེ་འདུག་བ། ལུས། ཟག་བཅས་ཀྱི་ལུས་འདི་ཀ་བ་གཅིག་བྱས། ཨ་ནི་ཟག་བཅས་ཀྱི་ཚོར་བ་འདི་ཀ་བ་གཅིག་བྱས། ཨ་ནི་ཟག་བཅས་ཀྱི་སེམས་འདི་ཀ་བ་གཅིག་ད་ཆོས་འདི་རྗེས་ལ་བྱས། རེད་བ། ད་ཆོས་འདི་ཡང་ད་ཀ་བ་གཅིག་བཞག་ན། ད་ཀ་བ་འདི་གི་སྟེང་དུ་ཨ་ནི་རྩིག་པ་ག་རེ་བརྩིག་དགོས་རེད་ཞུས་པ་ཡིན་པ་ཡིན་ན། ལུས་ཀྱི་ཟག་བཅས་ཀྱི་ལུས་ཀྱི་སྟེང་དུ། ཨ་ནི་ཟག་བཅས་ཀྱི་ལུས་དེ་ཨ་ནི་མི་གཙང་བ་ཡིན་པ་དེ་བསམ་བློ་བཏང་། སེམས་དེ་ཡིས་ང་ཚོ་དེ་དྲན་དགོས་ཀྱི་རེད། དེ་སྒོམ་དགོས་ཀྱི་རེད། དེ་ནས་ཟག་བཅས་ཀྱི་ཚོར་བ་དེ་ལ་དམིགས་ནས་ཟག་བཅས་ཀྱི་ཚོར་བ་དེ་སྡུག་བསྔལ་བ། སྡུག་བསྔལ་བའི་རང་བཞིན་ཡིན་པ་སྒོམ་དགོས་ཀྱི་རེད། དེ་ནས་གསུམ་པ་དེ་སེམས་དྲན་པ་ཉེར་བཞག་དེ་གིས་ཟག་བཅས་ཀྱི་སེམས་ལ་དམིགས་ནས་ཟག་བཅས་ཀྱི་སེམས་དེ་མི་རྟག་པའི་རང་བཞིན་ཡིན་པ་སྒོམ་དགོས་ཀྱི་རེད། རེད་བ། མཁྱེན་སོང་ཡ། དེ་ནས་ཆོས་དྲན་པ་ཉེར་བཞག་དེ་གིས་ཨ་ནི་ཆོས་དེ་ཨ་ནི་ཁ་ཤས་སྤང་བྱ་ཡིན་པ། ཁ་ཤས་བླང་བྱ་ཡིན་པ། ཁ་ཤས་ཀུན་ནས་ཉོན་མོངས་གཅོད་རྒྱུའི་ཆོས་ཡིན་པ། ཁ་ཤས་རྣམ་བྱང་གཅོད་རྒྱུའི་ཆོས་ཡིན་པ་སྒོམ་དགོས་པ་རེད། ད་འགྲིག་སོང་ང་། རྡོག་རྡོག་ཅིག་བྱས། ད་ད་ལྟ་ང་ཚོ་ཚོར་བ་སྡུག་བསྔལ་རེད་བ། ཟག་བཅས་ཀྱི་ཚོར་བ་དེ་གིས། ཚོར་བ་དྲན་པ་ཉེར་བཞག་དེ་གིས། ཚོར་བ་དྲན་པ་ཉེར་བཞག་ལབ་ཡ་དེ་ང་ཚོ་སེམས་ཅིག་རེད། ད་ང་ཚོ་སེམས་ཀྱི་ནང་ད་སེམས་བྱུང་དེ་རེད། དྲན་པ་ལབ་མཁན་དེ་འདུན་པ་མོས་པ་དྲན་པ་ལབ་མཁན་དེ་ང་ཚོ་རི་མའིན་ཌི་བྱེད་མཁན་རེད་བ། མའིན་ཌི་ཕུལ་བྱེད་མཁན་དེ་རེད་བ། མའིན་ཌི་ཕུལ་ནེ་སི་རེད་བ། ཨ་ནི་ དེའི་སྟེང་དུ་ཨ་ནི་ཤེས་རབ་ཅིག་ཡོད་པ་རེད། ཤེས་རབ་འདིས་ག་རེ་དཔྱད་པར་བྱེད་དགོས་རེད་ཞུས་པ་ཡིན་ན། ཨོ་ཟག་བཅས་ཀྱི་ཚོར་བ་འདི་སྡུག་བསྔལ་བའི་རང་བཞིན་རེད་ཤག་རེད་བ། འདི་ཡོད་ཕྱིན་ཆད་ལ་མ་སྐྱིད་པ་ཡོང་གི་འདུག་མ་སྐྱིད་པ་ཡོང་ཡས་ཀྱི་རྒྱུ་འདི་ག་རེ་རེད་འདུག་འཚོལ་ཡོང་དུས། རེད་བ། མ་སྐྱིད་པ་ཡོང་བའི་རྒྱུ་དེ་འཚོལ་ཡོང་དུས་ཨ་ནི་ལས་དང་ཉོན་མོངས་གཉིས་པོ་དེ་མ་སྐྱིད་པ་བཟོ་མཁན་གྱི་རྒྱུ་རེད་ཤག་བསམ་བློ་བཏང་ཡོང་དུས། ཨོ་ད་སྡུག་བསྔལ་ཡོང་ས་ཀྱི་རྩ་བ་དེ་ལས་དང་ཉོན་མོངས་གཉིས་རེད་ཤག་འདི་སྤངས་ན་མ་གཏོགས་འགྲིག་གི་མི་འདུག་བསམ་པའི་བསམ་བློ་དེ་འཁོར་གྱི་ཡོད་ས་རེད། ད་གིན་ང་ཚོ་ལུས་ཕྱི་གི་ལུས་ལ་བསམ་བློ་བཏང་རེད་བ། ད་ལྟ་ང་ཚོ་གཉིས་པ་དེ་སོ་སོ་གི་ད་ག་རེ་ཞུ་དགོས་རེད། ཕྱིའི་ལུས་ལ་རེད། ད་ལྟ་ང་ཚོ་མཐོང་ཡ་དེ་རེད། ད་ལྟ་ནང་ཚོར་བ་ལ་ཕར་སྦྱར་ནས་གསུང་གི་ཡོད་པ་ཡིན་ཙང་ཚོར་བ་དྲན་པ་ཉེར་བཞག་དེ་གི་ཟག་བཅས་ཀྱི་ཚོར་བ་དེ་ཉིད་སྡུག་བསྔལ་བ་ཡིན་པ་སྒོམ་དགོས་རེད། འདི་རང་གི་མཚན་ཉིད་བྱས་རེད་བ། དེ་ནས་ཟག་བཅས་ཀྱི་སེམས་དེ། ཟག་བཅས་ཀྱི་སེམས་ལ་ནི་ང་རང་ཚོ་གི་སེམས། ང་རང་ཚོ་གི་སེམས་དེ་ལ་ང་རང་ཚོ་གི་སེམས་ཁོ་རང་གིས་ང་རང་ཚོ་གི་སེམས་ལ་དམིགས། མཁྱེན་སོང་ངས། ང་རང་ཚོ་གི་སེམས་ཁོ་རང་གིས་ང་རང་ཚོ་གི་སེམས་ལ་དམིགས། ཨ་ནི་ང་རང་ཚོ་གི་སེམས་དེ། ཨོ་ད་མི་རྟག་པའི་རང་བཞིན་རེད་ཤག་བསམ་བློ་བཏང་ཡོང་དུས་གང་ཡིན་ཟེར་ན་མི་རྟག་པ་རེད་ཤག་ཟེར་ནས་བསམ་བློ་འཁོར་བ་རེད། མི་རྟག་པ་རེད་ཤག་བསམ་བློ་འཁོར་རེད། ཨོ་མི་རྟག་པ་ལབ་མཁན་དེ་སྐད་ཅིག་སྐད་ཅིག་ལ་འགྱུར་འགྲོ་མཁན་དེ་ལ་མི་རྟག་པ་རེད་བ། ད་མི་རྟག་པའི་མཚན་ཉིད་སྐད་ཅིག་མ་རེད་བ། འདི་ལབ་ཀྱི་འདུག་ཨོ་ད་སྐད་ཅིག་སྐད་ཅིག་ལ་འགྱུར་འགྲོ་གི་ཡོད་པ་ཡིན་ན། ཨ་ནི་ཟག་བཅས་ཀྱི་སེམས་དེ་ཡང་སྐད་ཅིག་སྐད་ཅིག་ལ་འགྱུར་འགྲོ་གི་འདུག་རེད་བ། ཨ་ནི་ཟག་བཅས་ཀྱི་སེམས་དེ་ཟག་པ་དང་བཅས་པའི་སེམས་དེ་ཉོན་མོངས་དང་བཅས་པའི་སེམས་ལ་བཞག་གི་ཡོད་རེད། ཨ་ནི་ཉོན་མོངས་དང་བཅས་པའི་སེམས་དེ་ཡོང་ས་དེ་ག་ནས་སླེབས་ཀྱི་འདུག་ཞུས་པ་ཡིན་པ་ཡིན་ན། ཨ་ནི་ཉོན་མོངས་ལ་བརྟེན་ནས་ཡོང་གི་འདུག་ཨོ་ད་སེམས་ཀྱི་སྟེང་དུ་ཉོན་མོངས་ལབ་མཁན་དེ་སྤང་ཡ་ཡོད་ས་རེད་བསམ་པའི་བསམ་བློ་སླེབས་ཀྱི་རེད་ད། སེམས་ཀྱི་སྟེང་དུ་ཉོན་མོངས་འདི་རེད་བ། ད་སེམས་ཀྱི་རང་བཞིན་འོད་གསལ་བ་ལབ་མཁན་དེ་འདི་རེད་བ། སེམས་དྲན་པ་ཉེར་བཞག་འདི་གིས་སེམས་ཀྱི་སྟེང་དུ་ཨ་ནི་ཉོན་མོངས་དང་ད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བཅས་པ་ད་ཉོན་མོངས་དང་ཉོན་མོངས་ད་བདག་འཛིན་མ་རིག་པ་ཚང་མ་སྤང་ཡས་ཡོད་པ་འདི་སེམས་མི་རྟག་པ་བསྒོམ་པ་ལ་བརྟེན་ནས་ང་ཚོ་བསམ་བློ་འཁོར་དགོས་རེད། དེ་བྱས་ཏེ་ཨོ་སེམས་ཀྱི་སྟེང་དུ་ཨ་ནི་ད་སེམས་སྡུག་བསྔལ་བ་བཟོ་མཁན་གྱི་རྒྱུ་ཉོན་མོངས་པ་སྤང་ཡ་ཡོད་པ་ཡིན་ན། ཨོ་ད་སེམས་ཀྱི་སྟེང་དུ་འགོག་བདེན་ལབ་མཁན་ཞིག་ཐོབ་ཡ་འདུག་ཟེར་ནས་བསམ་བློ་འཁོར་གྱི་ཡོད་ས་རེད། ད་བདེན་པ་བཞི་ལ་ཡང་གཅིག་ང་ཚོ་འགུལ་སྐྱོད་བཏང་ཐུབ་སོང་ཨ། འོ་འདི་རེད་ད། ཟག་བཅས་ཀྱི་ཚོར་བ་བསྒོམ་པ་ལ་ག་རེ་ད། ཚོར་བ་དྲན་པ་ཉེར་བཞག་འདི་བསྒོམ་པ་ལ་བརྟེན་ནས་ཨོ་ཟག་བཅས་ཀྱི་ཚོར་བ་དེ་སྡུག་བསྔལ་བ་རེད་ཤག་འདི་བདེ་བ་རེད་མི་འདུག་བ། ཨ་ནི་སྡུག་བསྔལ་བདེན་པའི་གི་འདི་བསྒོམ་པའི་སྐབས་ལ་ཨ་ནི་མི་རྟག་སྡུག་བསྔལ་ག་ས་གཙང་བདེ་རྟག་བདག་བཞི། ཨ་ནི་ཟག་བཅས་ཀྱི་ཕུང་པོ་འདི་བདེ་བ་རེད་ཟེར་ནས་རེད་མི་འདུག་བ། འདི་སྡུག་བསྔལ་བ་རེད་འདུག་བ་ཟེར་ནས་ཡང་སྡུག་བསྔལ་བདེན་པ་ལ་གོ་རྒྱུ་ཐད། ཨ་ནི་ཡང་འགོག་བདེན་ལ་ཡང་གོ་རྒྱུ་ཐད་འདི་ཡོང་གི་འདུག་བ། སེམས་ཀྱི་སྟེང་དུ་ཟག་བཅས་ཀྱི་སེམས་དེ་ཉིད་ཉོན་མོངས་དང་བཅས་པ་ལ་བརྟེན་ནས་བྱུང་བ་ཡོད་པ་དེ་ཧ་གོ་ན། སེམས་ཀྱི་སྟེང་དུ་ཉོན་མོངས་མེད་པ་བཟོ་ཡ་འདུག་ཉོན་མོངས་མེད་པ་བཟོས་པ་ཡིན་པ་ཡིན་ན་ཉོན་མོངས་ཀྱི་རྩ་བ་མེད་པ་བཟོ་ཡ་ཡོད་པ་དེ་ཧ་གོ་གི་རེད། ཉོན་མོངས་ཀྱི་རྩ་བ་མེད་པ་བཟོ་ཡ་ཧ་གོ་ན་ཉོན་མོངས་སྤངས་པའི་སྤངས་པ་ཐོབ་པ་དེ་ཧ་གོ་གི་རེད། ཉོན་མོངས་སྤངས་པའི་སྤངས་པ་ཐོབ་ཡོང་དུས་ཉོན་མོངས་རྩ་མེད་བཟོས་པ་རེད། འདི་ལ་ག་རེ་འགོག་བདེན་གསུང་གི་རེད་བ། དེ་ཡིན་ཙང་ད་ལྟ་ང་ཚོ་ཅིག་དེ་ལ་བརྟེན་ནས་ཨ་ནི་བྲལ་འབྲས་འགོག་བདེན་ལབ་མཁན་དེ་ཐོབ་ཡ་ཡོད་ས་རེད་བསམ་པའི་བསམ་བློ་འཁོར་ཡོང་དགོས་ས་རེད་བ། འོ་འདི་རེད་ད། འདི་ད་ལྟ་ང་ཚོ་ཚོར་བ་དྲན་པ་ཉེར་བཞག་སྒོམ་སྟངས་འདི་དང་ཨ་ནི་སེམས་དྲན་པ་ཉེར་བཞག་སྒོམ་སྟངས་འདི་རང་གི་མཚན་ཉིད་རེ་རེ་བཤད་སོང་ཨ། ད་སྤྱིའི་མཚན་ཉིད་གཅིག་པ་རེད། ད་གིན་ང་ཚོ་ཚོར་བ་དྲན་པ་ཉེར་བཞག་འདི་གི་སྤྱིའི་མཚན་ཉིད་འདི་ག་རེ་རེད། ཟག་པ་དང་བཅས་པ་སྡུག་བསྔལ་བ་གསུངས་རེད་བ། འོ་འདི་རེད་ད། སྤྱིའི་མཚན་ཉིད་སྒོམ་ཡོང་དུས་ཟག་པ་དང་བཅས་པ་སྡུག་བསྔལ་བ་ལབ་ཡས་འདི་རེད་ད། ཟག་བཅས་ཐམས་ཅད་ད་ལྟ་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞིའི་ནང་ནས་འདུས་བྱས་གཉིས་པ་འདི་རེད། ཟག་བཅས་ཐམས་ཅད་སྡུག་བསྔལ་བ་གསུང་ཡས་འདི་རེད་ད། ཉོན་མོངས་དང་བཅས་པ་ལ་བརྟེན་ནས་བྱུང་ཕྱིན་ཆད་སྡུག་བསྔལ་བ་མ་གཏོགས་བདེ་བ་ལབ་མཁན་དེ་ཡོད་མ་རེད་སོ། དཔེར་ན་ང་རང་ཚོ་གི་མི་ལུས་དེ་ཡང་སྡུག་བསྔལ་བ་རེད། གང་ཡིན་ཟེར་ན་ཉོན་མོངས་ལ་བརྟེན་ནས་བྱུང་བ་རེད་བ་གསུངས་རེད། སྡུག་བསྔལ་བ་ཡོད་པ་དེ་ད་ང་རང་ཚོ་ཉམས་མྱོང་ཐོག་ནས་སྒྲུབ་ཐུབ་ཀྱི་རེད་བ། ད་ན་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ཨ་ནི་མི་སྡུག་པ་དང་འཕྲད་པའི་སྡུག་བསྔལ། སྡུག་པ་དང་འཕྲད་པའི་སྡུག་བསྔལ་རེད་བ། ཨ་ནི་འདོད་པ་བཙལ་མ་རྙེད་པའི་སྡུག་བསྔལ། ཨ་ནི་མཐོ་དམན་དུ་གྱུར་པའི་སྡུག་བསྔལ། ཨ་ནི་ཡང་ཡང་ཉིང་མཚམས་སྦྱར་བའི་སྡུག་བསྔལ། འདུ་བྱེད་ཀྱི་ཐ་ཤལ་དང་བྲལ་བའི་སྡུག་བསྔལ་མང་པོ་ཞིག་འདུག་ང་རང་ཚོ་རེད་བ། འདུས་པ་བྲལ་ཞིང་བསགས་པ་མ་ལུས་ཟད་གསུངས་ཡོད། འོ་འདི་ཚོ་དེ་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན་དངོས་གནས་ད་མི་ལུས་དེ་ཉིད་སྡུག་བསྔལ་བ་ཡིན་པ་འདི་དངོས་གནས་རེད་ཤག་ད་ ད་སྡུག་བསྔལ་བ་དེ་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་རེད། རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བྱས་ཙང་དེ་འདྲ་བའི་རྒྱུ་དེ་ཡང་རྒྱུ་དང་རྐྱེན་ལ་བརྟེན་ནས་མེད་པ་བཟོ་ཡ་ཡོད་པ་དེ་ཨ་ནི་རང་ཤུགས་ཀྱིས་ཤུགས་ལ་གོ་ཡོང་གི་རེད། རེད་བ། འདི་གོ་ཡོང་དུས་ཨོ་སྡུག་བསྔལ་རྒྱུ་དང་བཅས་པ་སྤངས་པའི་ཅིག་ཁེ་བཟང་ཅིག་ཐོབ་ཡ་ཡོད་ས་རེད་ཟེར་ནས་བསམ་བློ་གཏོང་། སངས་རྒྱས་བཅོམ་ལྡན་འདས་ཡོད་རེད་ད་ཟེར་ནས་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཞུ་ན་ཡང་རེད། ཨ་ནི་ད་འགོག་པ་མངོན་དུ་བྱ་གསུངས་པ་ཡིན་ན་ཡང་རེད། ད་བདེན་པ་བཞི་གི་ནང་ནས་དེ་ནས་མར་ལྷུག་སྒྲིག་ཡོང་གི་འདུག་བ། ལྟ་བ་བཀའ་གདམས་ཀྱི་ཕྱག་རྒྱ་བཞིའི་ནང་ནས་ཨ་ནི་ང་ཚོ་འགོག་པ་མངོན་དུ་བྱ་ཡི་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་གསུངས་ཡོང་དུས། ཆོས་ཐམས་ཅད་རང་དབང་གིས་གྲུབ་ཡོད་མ་རེད། ཆོས་ཐམས་ཅད་རང་དབང་གིས་སྟོང་པ་རེད། རང་དབང་གིས་སྟོང་ཕྱིན་ཆད་རྟེན་འབྲེལ་རེད། རྟེན་འབྲེལ་ཡིན་ཕྱིན་ཆད་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེས་པ་རེད། རྒྱུ་དང་རྐྱེན་ལ་བརྟེན་ཕྱིན་ཆད་ཁོ་གིས་རྒྱུ་དང་རྐྱེན་གྱིས་མེད་པ་བཟོ་གི་ཡོད་པ་དེ་ཁོ་དངོས་པོའི་གནས་ཚུལ་ཡིན་པ་དེ་ཧ་གོ་ཡའི་དོན་དག་ལ་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་གསུངས་པ་རེད་བ། ད་ལྟ་བ་བཀའ་གདམས་ཀྱི་ཕྱག་རྒྱ་བཞི་ཡི་ནང་ནས་གསུམ་པ་དེ་རེད་བ། འོ་འདི་རེད། ད་སྤྱིའི་མཚན་ཉིད་འདི་ག་རེ་རེད། ཟག་བཅས་ཐམས་ཅད་སྡུག་བསྔལ་བ། སུ་གི་སྤྱིའི་མཚན་ཉིད། ཟག་བཅས་ཀྱི་ཚོར་བ་དྲན་པ་ཉེར་བཞག་འདི་ཡིས་ཨ་ནི་སྤྱིའི་མཚན་ཉིད་ག་རེ་སྒོམ་དགོས་རེད་ཟེར་ན། ཟག་པ་དང་བཅས་པ་སྡུག་བསྔལ་བ། ཟག་པ་དང་བཅས་པ་སྡུག་བསྔལ་བ་སྒོམ་དགོས་རེད་ད། འོ་འདི་ཅིག་མཁྱེན་པ་གནང་རོགས། ད་ཆུ་ཚོད་དེ་ག་ཚོད་སླེབས་འདུག་འོ་ད་ལྟ་འདུག་འོ་འདི་ཅིག་བྱས། དེ་ནས་ད་སེམས་དྲན་པ་ཉེར་བཞག་དེ་གིས་ག་རེ་སྒོམ་དགོས་རེད། རང་གི་མཚན་ཉིད། ཟག་བཅས་ཀྱི་སེམས་དེ་ཉིད་ཨ་ནི་མི་རྟག་པའི་རང་བཞིན་ཡིན་པ། སྐད་ཅིག་མའི་རང་བཞིན་ཡིན་པ། རེད་བ། ཟག་བཅས་ཀྱི་སེམས་དེ་ཉིད་ཉོན་མོངས་རྒྱུ་ཉོན་མོངས་ལ་བརྟེན་ནས་བྱུང་གི་ཡོད་པ། ཨ་ནི་རྒྱུ་ཉོན་མོངས་ལ་བརྟེན་ནས་བྱུང་ཡོང་དུས་ཉོན་མོངས་དེ་ཉིད་ཨ་ནི་མེད་པ་ཡིན་པ་ཡིན་ན་ཟག་བཅས་ཀྱི་སེམས་ལབ་མཁན་དེ་སྐྱེ་མི་དགོས་རེད། ཟག་མེད་ཀྱི་སེམས་ལབ་མཁན་སྐྱེ་གི་ཡོད་པ། ཨ་ནི་རྒྱུ་ཉོན་མོངས་དེ་ཉིད་མེད་པ་བཟོ་ཡ་ཡོད་རེད་ཡོད་མ་རེད་ལབ་དུས། འོ་རྒྱུ་ཉོན་མོངས་དེ་ཉིད་མེད་པ་བཟོ་ཡ་ཡོད་རེད་ཟེར་ནས་བསམ་བློ་འཁོར་ཡོང་དུས་ཨ་ནི་ང་རང་ཚོ་ད་ལྟ་ག་རེ་ཞུ་དགོས་རེད་ད། འགོག་པ་བསམ་བློ་འཁོར། ཨ་ནི་རྒྱུ་ཉོན་མོངས་པ་མེད་པ་བཟོ་མཁན་དེ་སུ་རེད་ཟེར་ན། རྒྱུ་ཉོན་མོངས་ཀྱི་རྩ་བ་ངོ་མ་དེ་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་རེད་ཤག་དེ་མེད་པ་བཟོ་ཡ་ལ་ཨ་ནི་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་བསྒོམས་ན། འོ་ད་ཉོན་མོངས་དང་བཅས་པའི་སེམས་དེ་མེད་པ་བཟོ་ཐུབ་ཀྱི་འདུག་ཟེར་ནས་ཉོན་མོངས་ལས་སྐྱེས་པའི་སེམས་དེ་རེད་བ། ཟག་བཅས་ཀྱི་སེམས་སྐྱེད་པར་བྱེད་མཁན་གྱི་སེམས་དེ་མེད་པ་བཟོ་ཐུབ་ཀྱི་འདུག་འདི་བྱས་པ་ཡིན་ན་ཟག་མེད་ཀྱི་སེམས་ལབ་མཁན་སྐྱེ་འདུག་བསམ་བློ་བཏང་ཡོང་དུས་ཨ་ནི་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་བསྒོམས་ན། ཨ་ནི་ཉོན་མོངས་དང་བཅས་པའི་སེམས་དེ་མེད་པ་བཟོ་ཐུབ་ཀྱི་རེད། ཁ་ཉོན་མོངས་མེད་པ་བཟོ་ཐུབ་ཀྱི་འདུག་བ། ཉོན་མོངས་མེད་པ་བཟོས་པ་ཡིན་ན་ཨ་ནི་ཉོན་མོངས་དང་བཅས་པའི་སེམས་སྐྱེ་ཡ་ཡོད་མ་རེད་གསུངས་རེད། དེ་ཡིན་ཙང་ང་རང་ཚོ་འདི་རང་གི་མཚན་ཉིད་བྱས། ཨ་ནི་ཚུར་སྤྱིའི་མཚན་ཉིད་དེ་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་བསྒོམ་པ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་བསྒོམས་ན་ཨ་ནི་ཐ་མ་འདི་ལ་ག་རེ་སླེབས་ཀྱི་རེད། ཨ་ནི་ང་རང་ཚོ་ག་རེ་ཟ། མྱ་ངན་ལས་འདས་པའི་ཞི་བ་ལབ་མཁན་དེ་རེད། ལྟ་བ་བཀའ་གདམས་ཀྱི་ཕྱག་རྒྱ་བཞིའི་ནང་ནས། རེད་བ། མྱ་ངན་ལས་འདས་པའི་ཞི་བ་ཟེར་ན་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་བསྒོམས་པ་ཡིན་པ་ཡིན་ན། ཨ་ནི་ག་རེ་ཟ། མྱ་ངན་ལས་འདས་པའི་ཞི་བ། ཨ་ནི་ཉོན་མོངས་མྱ་ངན་ལབ་ཡ་དེ་ཉོན་མོངས་ལ་བཞག་རེད་བ། མྱ་ངན་ལབ་ཡ་དེ་ཉོན་མོངས་ལ་བཞག་ནས་དེ་ལས་དེ་སྤངས་པ་ཡིན་ཙང་མྱ་ངན་འདས་པ། ཨ་ནི་ག་རེ་ཐོབ་པ་རེད། འགོག་བདེན་ཐོབ་པ་རེད་གསུངས་རེད། ད་འདི་དེའི་མགོ་རྙོག་པོ་བཟོ་འདྲ་ཆགས་མ་སོང་ངས། རྣམ་པ་ཚོ་འདི་ཅིག་བྲིས་གནང་དང་རེད་བ། ད་ལྟ་ཕལ་ཆེར་བྲིས་ཡོད་ཀྱི་རེད། ལུས། ཟག་བཅས་ཀྱི་ལུས། ཕི་ལར་འདི་རེད། ཟག་བཅས་ཀྱི་ལུས། ཟག་བཅས་ཀྱི་ཚོར་བ། ཨ་ནི་ཟག་བཅས་ཀྱི་སེམས། འོ་འདི། ཟག་བཅས་ཀྱི་སེམས་འདི་གསུམ་འདི་བང་ཅིག་བསྒྲིགས་ན། མཁྱེན་སོང་། ཟག་བཅས་ཀྱི་ལུས། ཟག་བཅས་ཀྱི་ཚོར་བ། ཟག་བཅས་ཀྱི་སེམས་འདི་ཀ་བ་གསུམ་བྱས། ཀ་བ་བཞི་པ་འདི་སང་ཉིན་ཞུ་ཡ་བྱས། ཨ་ནི། ད་ཟག་བཅས་ཀྱི་ལུས་ཀྱི་སྟེང་དུ་ཨ་ནི་རང་གི་མཚན་ཉིད་ག་རེ་བཞག་དགོས་རེད་ཞུས་པ་ཡིན་པ་ཡིན་ན་ལུས་མི་གཙང་བ་བྱས། རེད་བ། དེ་ནས་ཟག་བཅས་ཀྱི་ཚོར་བའི་གི་སྟེང་དུ་རང་གི་མཚན་ཉིད་ག་རེ་བཞག་དགོས་རེད་ཞུས་པ་ཡིན་པ་ཡིན་ན་ཨ་ནི་ཚོར་བ་སྡུག་བསྔལ་བ་བྱས། ད་ཟག་བཅས་ཀྱི་སེམས་ཀྱི་སྟེང་དུ་ཨ་ནི་རང་གི་མཚན་ཉིད་ག་རེ་བཞག་དགོས་རེད་ཞུས་པ་ཡིན་པ་ཡིན་ན་ཨ་ནི་མི་རྟག་པ་འདི་བཞག་ད་འགྲིག་སོང་ཨ། འོ་འདི་བྱས། ད་རང་གི་མཚན་ཉིད་སྒོམ་སྟངས་འདི་བྱས། ད་ལྟ་བ་བཀའ་གདམས་ཀྱི་ཕྱག་རྒྱ་བཞི་འདི་གཅིག་བྲིས་གནང་དང་། ཕལ་ཆེར་རྣམ་པ་ཚོ་མཁྱེན་གྱི་ཡོད་རེད། འདུས་བྱས་ཐམས་ཅད་མི་རྟག་པ་ཆོས་ཀྱི་སྡོམ་བཞི་གསུང་གི་རེད། ལྟ་བ་བཀའ་གདམས་ཀྱི་ཕྱག་རྒྱ་བཞི་གསུང་གི་རེད། ཁྱད་པར་ཡོད་མ་རེད། ཆོས་ཀྱི་སྡོམ་བཞི་ལབ་དུས་གོ་བ་དེ་ཤུགས་ཆེན་པོ་ཡོང་གི་འདུག་ཨ། ལྟ་བ་བཀའ་གདམས་ཀྱི་ཕྱག་རྒྱ་བཞི་གསུང་དུས་ཡང་ཕྱག་རྒྱ་ཕྱག་ལ་ནི་དམ་ཕྲུག་གསུང་གི་རེད་བ། དམ་ཕྲུག་ཆོས་ཀྱི་སྡོམ་བཞི་ལབ་ན་ཡང་དེའི་སེམས་ནང་ལ་ཅིག་གོ་བ་ཤུགས་ཆེན་པོ་སླེབས་ལ་ཁྱད་པར་ཡོང་གི་འདུག་ཨ། འོ་དེ་བྱས། དེ་ནས་ལྟ་བ་བཀའ་གདམས་ཀྱི་ཕྱག་རྒྱ་བཞི་འདི་ག་རེ། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པའི་ཞི་བ། འོ་འདིའི་ལེ་ཚན་འདི་བཞག་གནང་ལ་ད། དེ་ནས་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ། འོ་འདི། རིམ་པས་བྱས་ནས་བཞག་ན་ཨ་ནི་སྒོམ་དུས་ད་ལུས་དྲན་པ་ཉེར་བཞག་སྒོམ་ཡོང་དུས་ང་རང་ཚོ་སོ་སོའི་གི་ཟག་བཅས་ཀྱི་ལུས་ལ་དམིགས། རེད་བ། ཟག་བཅས་ཀྱི་ལུས་ལ་དམིགས་ནས་ག་རེ་སྒོམ་དགོས་རེད་ཞུས་པ་ཡིན་ན། འོ་ལུས་མི་གཙང་བ་ཡིན་པ་སྒོམ་དགོས་རེད་ད། ལུས་མི་གཙང་བ་སྒོམ་ཡོང་དུས་ཨ་ནི་སྡུག་བསྔལ་བདེན་པ་འདི་ཨ་ནི་སྡུག་བསྔལ་བདེན་པ་ལ་གོ་རྒྱུ་ཐེབས་པ་རེད་ད། རེད་བ། སྡུག་བསྔལ་བདེན་པ་ལ་གོ་རྒྱུ་ཐེབས། འགྲིག་སོང་ཨ། ཨ་ནི་ད་ལྟ་སྤྱིའི་མཚན་ཉིད་ཨ་ནི་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞིའི་ནང་ནས་འདུས་བྱས་ཐམས་ཅད་མི་རྟག་པ་ཡིན་པ་ལ་གོ་རྒྱུ་ཐེབས་པ་རེད། རེད་བ། དེ་ནས་གཉིས་པ་ཟག་བཅས་ཀྱི་ཚོར་བ་དྲན་པ་ཉེར་བཞག་དེ་གིས་ཟག་བཅས་ཀྱི་ཚོར་བ་ལ་དམིགས། ཟག་བཅས་ཀྱི་ཚོར་བ་དེ་ཉིད་སྡུག་བསྔལ་བ་ཡིན་པ་བསམ་བློ་འཁོར་ཡོང་དུས་ཨ་ནི་ག་རེ་ཆགས་ཀྱི་རེད་ཡང་། འོ་ད་ཟག་བཅས་ཀྱི་ལུས་དེ་ཉིད་སྡུག་བསྔལ་བ་རེད་ཤག་ཟག་བཅས་ཀྱི་ཚོར་བ་དེ་ཉིད་སྡུག་བསྔལ་བ་རེད་ཤག་བསམ་བློ་བཏང་ཡོང་དུས་ཨ་ནི་སྡུག་བསྔལ་བ་དེ་ཉིད་རྒྱུ་ལ་བརྟེན་ནས་སྐྱེ་བ་རེད། ག་རེ་རེད་ཟེར་ནས་ཡ་བསམ་བློ་བཏང་དུས་འོ་སྡུག་བསྔལ་ལ་རྒྱུ་ལ་བརྟེན་ནས་སྐྱེ་བ་རེད། གང་སྡུག་བསྔལ་བདེན་པ་ཡིན་ཕྱིན་ཆད་ལ་རྒྱུ་ལ་བརྟེན་ནས་སྐྱེ་དགོས་རེད་བསམ་བློ་བཏང་ཡོང་དུས་རྒྱུ་མེད་པའི་འབྲས་བུ་ཡོང་ཡ་མེད་པ་ཡིན་ཙང་སྡུག་བསྔལ་གྱི་རྒྱུ་ལ་བསམ་བློ་བཏང་ཡོང་དུས་ཨ་ནི་ཀུན་འབྱུང་བདེན་པ་བསམ་བློ་འཁོར་བ་རེད། རེད་བ། དེ་ནས་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞིའི་ནང་ནས་འོ་ཉོན་མོངས་དང་ཉོན་མོངས་ལས་སྐྱེས་ཕྱིན་ཆད་ཉོན་མོངས་ཀྱི་གཞན་དབང་དུ་འགྲོ་ཕྱིན་ཆད་ལ་སྡུག་བསྔལ་བ་མ་གཏོགས་ཡོད་མ་རེད་བསམ་བློ་འཁོར་ཡོང་དུས་སྤྱིའི་མཚན་ཉིད་སྒོམ་པ་རེད། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞིའི་ནང་ནས་ནི་གཉིས་པ་དེ་སྒོམ་ཐུབ་པ་རེད། གོ་རྒྱུ་ཆེན་པོ་ཐེབས་ཀྱི་འདུག་བ། འོ་འདི་རེད། ད་གསུམ་པ། སེམས་དྲན་པ་ཉེ་བར་བཞག་པ་དེ་གིས་ཟག་བཅས་ཀྱི་སེམས་ལ་དམིགས། ཟག་བཅས་ཀྱི་སེམས་དེ་ཉིད་མི་རྟག་པ་ཡིན་པ་བསམ་བློ་འཁོར་བ་རེད། མི་རྟག་པ་ཡིན་པ་རེད་བ། མི་རྟག་པ་ཡིན་པ་བསམ་བློ་འཁོར་ཡོང་དུས་འོ་ཟག་བཅས་ཀྱི་སེམས་དེ་ཉིད་མི་རྟག་པ་རེད་ཤག་ཁོ་ཉོན་མོངས་དང་བཅས་པའི་སེམས་རེད་ཤག་ཉོན་མོངས་དང་བཅས་པའི་སེམས་དེ་ཉིད་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་ཡིན་པ་དེ་ཧ་གོ་ཡོང་དུས་འོ་ད་ཟག་བཅས་ཀྱི་ཉོན་མོངས་དང་བཅས་པའི་སེམས་དེ་ཉིད་སྤང་ཡ་འདུག་མི་འདུག་བསམ་བློ་བཏང་ཡོང་དུས་ཡོད་པ་རེད། གང་ཡིན་ཟེར་ན་དེའི་རྩ་བ་སྤང་ཐུབ་ཀྱི་རེད་ཟེར་ནས་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་འདི་སྤང་མཁན་དེ་སུ་རེད་ཞུས་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་རྟོགས་པའི་ཤེས་རབ་ལམ་བདེན། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་རྟོགས་པའི་ཤེས་རབ་སྤྱིའི་མཚན་ཉིད་སྒོམ་ཡོང་དུས་ཨ་ནི་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་སྒོམ་དགོས་རེད། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་སྒོམ་དུས་ཆོས་ཐམས་ཅད་རང་དབང་གིས་སྐྱེ་ཡོད་མ་རེད་ལབ་དུས་འོ་ཟག་བཅས་ཀྱི་སེམས་དེ་ཡང་རང་དབང་གིས་སྐྱེ་ཡོད་མ་རེད། རེད་བ། རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེ་བ་རེད་ལབ་ཡ་དེ་རྒྱུ་དང་རྐྱེན་འཚོལ་ག་འགྲོ་དུས་ཉོན་མོངས་དེ་ཐུག་པ་རེད། ད་ཉོན་མོངས་དེ་གི་རྩ་བ་དེ་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་ཡིན་ཙང་ཨ་ནི་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་སྒོམ་པའི་ཤེས་རབ་དེ་གིས་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་ལ་ཁ་གཏད་བཅག་དགོས་རེད། འདི་ལྟ་དུས་ནི་ཉོན་མོངས་སྐྱེ་ས་རག་གི་མ་རེད། ཉོན་མོངས་མ་སྐྱེས་ན། ཉོན་མོངས་དང་བཅས་པའི་སེམས་ཡོང་ས་རག་གི་མ་རེད། དེ་ཡིན་ཙང་ཉོན་མོངས་དང་མ་བཅས་པའི་ཅིང་ཟག་པ་མེད་པའི་སེམས། དེ་ཡིན་ཙང་ང་རང་ཚོ་ལམ་བདེན་ལབ་མཁན་དེ་ལ་ཡང་གོ་རྒྱུ་ཞིག་ཐེབས་ཡོང་གི་འདུག་བ། འོ་དེ་འདྲས་ཞིག་རེད་ཤག་ད་མཁྱེན་སོང་ཡ་རྣམ་པ་ཚོ། མང་པོ་ཞེ་པོ་ལབ་སོང་ངས། ང་རང་འཁྲུག་རོ་འཁྲུག་རོ་བྱེད་ཀྱི་འདུག་ཨ་ཡ། ད་མཁྱེན་སོང་ཡ་ད། རྣམ་པ་ཚོ། ད་རོབ་རོབ་ཅིག་འདི་འདྲའི་ཚོ་རེད་ཤག་རེད་བ། ད་མདོར་ན་ང་ཚོ་དྲན་པ་ཉེར་བཞག་དང་འཕགས་ལམ་ཡན་ལག་བརྒྱད་དེ་ཚོ་ཚང་མ་གི་ད་གཙོ་བོ་དམིགས་ས་འདི་བདེན་པ་བཞི་ལ་དམིགས་ཡོང་གི་འདུག་བ། དབྱིངས་འདུག་བ། དེ་ཚོ་དབྱིངས་ཞེ་པོ་རེད། ད་མི་དངོས་གནས་བསམ་བློ་བཏང་པ་ཡིན་ན་ཞེ་པོ་བསམ་བློ་བཏང་ཡ་ཀླད་པ་ཞེ་པོ་འགུལ་སྐྱོད་ཐེབས་ས་རེད་བ། རེད་བ། ག་ལེ་ག་ལེ་བསམ་བློ་བཏང་ཡོང་དུས་ཅ་ལག་རྣམས་མ་གཏོགས་མ་བཀྲམ་རེད་བ། ཨོ་འདི་འདི་ཡས་འདི་ནང་ལ་ཕན་ཐོགས་ཀྱི་འདུག་ཕ་ཆོས་དེ་འདི་ནང་ལ་ཕན་གྱི་འདུག་འདི་ཡས་འདི་ནང་ལ་ཕན་གྱི་འདུག་ཡར་རྡོག་རྡོག་སོང་ཡོང་དུས་ཨ་ནི་སེམས་ནང་ལ་ཀོན་ཕི་ཌེན་ཊི་ལབ་མཁན་འདི་སེམས་ནང་ལ་ཡིད་ཆེས་བརྟན་པོ། ཨ་ནི་གཞི་ནས་སངས་རྒྱས་བཅོམ་ལྡན་འདས་ལ་དད་པ་སྐྱེ། ཨ་ནི་དེ་ཡི་ཁོང་གི་སྐུ་ཚབ་ད་རྒྱལ་དབང་ཐམས་ཅད་མཁྱེན་པ་གཙོས་པའི་ད་ཆོས་གསུང་མཁན་ད་ང་རང་ཚོ་དྲིན་ཅན་རྩ་བའི་བླ་མ་དེ་ཚོ་ཨ་ནི་གཞི་ནས་ཨ་ཙ་ད་འདི་ཚོ་དངོས་གནས་སྡོམ་བརྒྱབ་པ་ཡིན་པ་ཡིན་ན། དངོས་གནས་ཞེ་པོ་བསམ་བློ་བཏང་ཡ་ཡོད་པ་དེ་ཀུན་ཨ་ནི་གཞི་ནས་ང་ཚོ་ནང་པའི་ལྟ་གྲུབ་ལ་ད་བག་ཆགས་ཆེན་པོ་ཞིག་བཞག་གི་ཡོད་ས་རེད་བ། ད་ཚེ་འདི་ལ་བག་ཆགས་འདི་འདྲ་ཞིག་བཞག་ཐུབ་པ་ཡིན་པ་ཡིན་ན་ད་ཤི་ཡ་ནི་ཤི་བ་རེད། ང་ཚོ་ཨ་ནི་བག་ཆགས་ཡག་ག་དང་སྡུག་ག་གཉིས་ཀའི་ནང་ནས་ཡག་ག་བཞག་ནས་ཤི་ན་ཡག་གི་རེད་བ། ད་མ་རེད་པས། སྐྱེ་བ་ཕྱི་མ་ཡང་མི་ལུས་བཟང་པོ་དེ་ཐོབ་འགྲོ་གི་རེད་བ་ད། འོ་དེ་འདྲའི་གི་ཐོག་ནས་དགོངས་པ་བཞེས་དགོས་རེད། འདི་མེད་ན་ཡང་ཨ་ལས་རེད་ནི་གཅིག་པ་རེད་ཤག་ནི་མང་པོ་ག་རེ་བྱས་ནས་ལབ་བསྡད་རེད་ཟེར་ནས་དགོངས་སྲིད་པ་རེད། ཁོ་བསམ་བློ་བཏང་ཡ་ལ། བསམ་བློ་ག་ཚོད་ཀྱིས་བཏང་པ་དེ་ཙམ་གྱིས་ཤེས་རབ་ཆེ་བ། གསལ་བ། མྱུར་བ། ཟབ་པ་གསུང་ཡས་ཅིག་འདུག་བ། ཁ་ཤས་བསམ་བློ་བཏང་དང་བསམ་བློ་མྱུར་པོ་ཞེ་པོ་ཆགས་འགྲོ། ཕ་ཆོས་འདི་དྲི་བ་མ་བཏང་གོང་ནས་འགོ་བཙུགས་པ་ཨོ་ཁོས་དྲི་བ་འདི་བཏང་ཡ་རེད་ཤག་ཟེར་ལམ་སང་ཧ་གོ། ཕ་ཆོས་འདི་ལན་འདི་འགོ་མ་བཙུགས་གོང་ནས་འགོ་བཙུགས་པ་དང་ལམ་སང་ཨ་ད་ཁོས་ལན་འདི་རྒྱག་གི་རེད་ཟེར་ནས་ལམ་སང་ཤེས་རབ་མྱུར་པོ་ཆགས་ཡ། ཨ་ནི་མི་གཅིག་གིས་ད་འདི་འདྲས་ཀྱི་འགྲེལ་བཤད་ཅིག་བརྒྱབ་ཡོང་དུས་ཨོ་ལམ་སང་ཁོ་རང་ཨ་ནི་གཏིང་ཟབ་པོ་རེད་ རེ་རེ་རེ་ཀ་ཁ་ག་ང་ལབ་མ་དགོས་པ་བྱས། ཀ་ལབ་པ་དང་འདི་རྗེས་ལ་ཁ་ཡོད་པ་ག་ཡོད་པ་ང་ཨོམ་རྗེ་བཙུན་མ་ལབ་དེ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལབ་ཡོང་གི་འདུག་བ། འོ་འདི་ནང་བཞིན་ང་རང་ཚོ་རྒྱུ་མཚན་བསམ་བློ་གཞན་བཏང་མ་དགོས་པ་ལམ་སང་སོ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 ་གི་ད་རྒྱུ་མཚན་བསམ་བློ་ཤེས་རབ་མྱུར་པོ་རེད་བ། ཤེས་རབ་མྱུར་པོ། ཨ་ནི་དེ་ལ་བསམ་བློ་བཏང་བཏང་བཏང་ནས་རྒྱུ་མཚན་དོན་དུ་གཏིང་ཟབ་སོང་ན་ཤེས་རབ་ཟབ་པ་རེད་བ། འོ་དེ་འདྲས་ཅིག་ཨ་ནི་ཤེས་རབ་ཆེ་བ་རླབས་ཆེ་བ་གསུང་ཡས་འདི་ང་རང་ཚོ་གི་འདི་བསམ་བློ་བཏང་ཡས་འདི་འོ་འདི་སྤང་བྱ་རེད་ཤག་འདི་བླང་བྱ་རེད་ཤག་འདི་སྒོམ་དགོས་ཀྱི་འདུག་འདི་སྒོམ་ཡས་རེད་མི་འདུག་འདི་དགེ་བ་རེད་ཤག་འདི་མི་དགེ་བ་རེད་ཤག་འདི་ཀུན་ནས་སེམས་ལ་མ་སྐྱིད་པ་བཟོ་མཁན་གྱི་ཆོས་ཅིག་རེད་ཤག་འདི་སེམས་ལ་སྐྱིད་པ་བཟོ་མཁན་གྱི་ཆོས་ཡིན་པ་དེ་ཧ་གོ་ལམ་སང་དབྱེ་བ་ཕྱེ་འདུག་དེ་ཤེས་རབ་རླབས་ཆེ་བ་འོ་འདི་རེད། ཤེས་རབ་བཞི་ཁ་སང་གི་ཡང་སྐྱབས་མགོན་རིན་པོ་ཆེས་གསུངས་སོང་ཨ། འོ་འདི་འདྲའི་ཐོག་ནས་བསམ་བློ་བཏང་དགོས་རེད་རེད་བ། བསམ་བློ་དེ་བཏང་། ཨ་ནི་ཡང་བསམ་བློ་འཁོར་གི་མི་འདུག་ན་ཡང་། ཨ་ར་པ་ཙ་ན་བགྲང་། རྗེ་བཙུན་འཇམ་དཔལ་ལ་གསོལ་བ་བཏབ། ཕྱག་འཚལ། མཎྜལ་ཕུལ། ཡིག་བརྒྱ་བགྲང་། རེད་བ། ཨ་ནི་དཀོན་མཆོག་ལ་མཆོད་པ་ཕུལ། ངན་སློང་ལ་སྦྱིན་པ་བཏང་། ཨ་ནི་ཡང་སྒོམ། རེད་བ། འདི་བྱས་ནས་ཨ་ནི་ང་རང་ཚོ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་མཉམ་དུ་མཉམ་དུ་རྫོགས་འགྲོ་གི་རེད། མཁྱེན་སོང་ངས། ད་འགྲིག་དེ་ད་ང་རང་ཚོ་དེ་རིང་ཚོར་བ་དྲན་པ་ཉེར་བཞག་དང་ཨ་ནི་ག་རེ་རེད། སེམས་དྲན་པ་ཉེར་བཞག་འོ་འདི་ཅིག་དེ་རིང་ཞུས་པ་རེད། སྤྱིའི་མཚན་ཉིད་ནང་ནས་འདུས་བྱས་ཐམས་ཅད་མི་རྟག་པ་དང་ཨ་ནི་ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་གསུམ་ཕྱིན་པ་རེད། ད་སང་ཉིན་ང་རང་ཚོ་ཆོས་དྲན་པ་ཉེར་བཞག་འདི་ཨ་ནི་བགོ་བཤའ་རྒྱག་སྟངས་འདི་བདེན་པ་བཞི་ལ་བགོ་བཤའ་རྒྱབ། ཨ་ནི་ཕ་གི་ལྟ་བ་བཀའ་གདགས་ཀྱི་ཕྱག་རྒྱ་བཞི་བགོ་བཤའ་རྒྱབ། ཨ་ནི་ཡང་ཡར་འགྲོ་ཡས་ལ་ཡང་བཅུད་གཟིར་འདྲེས་མ་ལ་སྟབས་བདེ་པོ་ཡོང་གི་རེད། འོ་དེ་འདྲས་ཅིག་རེད། ཡ་ད་དེ་འདྲས་བཟོ་འདྲ་རེད་ཤག་རེད་བ། ད་དྲན་པ་ཉེར་བཞག་ད་དྲི་བ་ཡོད་པ་ཡིན་ན་དྲི་བ་ཞིག་གནང་རོགས་གནང་། ప్రశ్న ಇಲ್ಲ? ཨོ་ཡ། ལོ། བཀྲ་ཤིས་བདེ་ལེགས་ལགས། ཨ་ལས་རང་གི་མཚན་ཉིད་དང་སྤྱིའི་མཚན་ཉིད་བཞག་དགོས་ཡ་དེ་རེད་བ། ལགས་སོ་ཐུགས་རྗེ་གནང་། འོ་ཡ་དེ་ཆོས་སྒྲོན་གྱིས་དྲི་བ་དཔེ་ཡག་པོ་བཏང་གནང་སོང་རེད་བ། དྲན་པ་ཉེར་བཞག་རེ་རེ་ལ་རང་གི་མཚན་ཉིད་དང་སྤྱིའི་མཚན་ཉིད་གཉིས་གཉིས་བཞག་གི་འདུག་ཨ་ནི་རྣམ་པ་རེ་རེ་རང་གི་མཚན་ཉིད་གཅིག་པུ་བཞག་ན་འགྲིག་གི་རེད་བ་གསུང་གི་འདུག་རེད་བ། དེ་དོགས་པ་སླེབས་ཀྱི་རེད། ད་རང་གི་མཚན་ཉིད་དང་སྤྱིའི་མཚན་ཉིད་བཞག་དགོས་ཡ་དེ་ག་རེ་ཞུས་པ་ཡིན་པ་ཡིན་ན། དཔེར་ན། ལུས་མི་གཙང་བ་རེད་ལབ་ཡོང་དུས། ལུས་མི་གཙང་བ་འདི་ང་རང་ཚོ་ད་ལྟ་ག་རེ་ཞུ་དགོས་རེད་ད། ལུས་དང་དངོས་སུ་འབྲེལ་བ་ཡོད་བསྡད་པ་རེད་བ། ལུས་དང་དངོས་སུ་འབྲེལ་བ་ཡོད་བསྡད་པ་རེད་བ། ཨ་ནི་ལུས་མི་གཙང་བ་དེ་ཉིད་ཨ་ནི་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེ་གི་ཡོད་པ། ལུས་རང་ལ་ཁོ་དམིགས་བསལ་གྱི་ལུས་རང་ལ་མ་གཏོགས་གཞན་དག་ལ་བཤད་མི་འདུག་བ། ལུས་འདི་མི་གཙང་བ་རེད། དེ་མི་གཙང་བ་དེ་ཡང་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་རེད་ལབ་ཡོད་དུས་རྒྱུ་དང་རྐྱེན་གྱི་སྐད་ཆ་བཤད་ཡོང་གི་འདུག་བ། ལུས་རང་ལ་དམིགས་ནས། ད་དེ་ནང་བཞིན་འདུས་བྱས་ཟག་བཅས་ཀྱི་ད་ཟག་བཅས་ཀྱི་ཆོས་གང་ཡིན་པ་ཚང་མ་གཅིག་པ་རེད། འདུས་བྱས་ཐམས་ཅད་མི་རྟག་པ་ཧ་གོ་ཡ་དོན་དག་ལ་རེད་བ། ཟག་པ་དང་བཅས་པའི་ད་འདུས་བྱས་ཐམས་ཅད་མི་རྟག་པ་སྤྱིའི་མཚན་ཉིད་དེ་འདུས་བྱས་ཐམས་ཅད་མི་རྟག་པ་དེ་རེད་བ། ད་མཁྱེན་སོང་ཡ། དང་པོ། ལུས་དྲན་པ་ཉེར་བཞག་གིས་ག་རེ་སྒོམ་དགོས་རེད་ཞུས་པ་ཡིན་པ་ཡིན་ན། ལུས་ལ་དམིགས། ཟག་བཅས་ཀྱི་ལུས་ལ་དམིགས། རེད་བ། ཟག་བཅས་ཀྱི་ལུས་ལ་དམིགས། དེའི་སྟེང་དུ་ལུས་ཨ་ནི་མི་གཙང་བ་ཡིན་པ་སྒོམ་དགོས་འདུག་བ། འོ་འདི་རང་གི་མཚན་ཉིད་རེད། འདི་གཅིག་པུ་སྒོམ་ན་འགྲིག་གི་རེད་བ། ག་རེ་བྱས་ནས་ཡང་འདུས་བྱས་ཐམས་ཅད་མི་རྟག་པ་རེད་སྒོམ་པ་རེད་ཟེར་ནས་ད་དྲི་བ་གཙོ་བོ་འདི་རེད། རེད་བ། སྤྱིའི་མཚན་ཉིད་ག་རེ་བྱས་ནས་སྒོམ་པ་རེད་ཞུས་པ་ཡིན་པ་ཡིན་ན། ཟག་བཅས་ཀྱི་ལུས་དྲན་པ་ཉེར་བཞག་དེ་གིས་ཟག་བཅས་ཀྱི་ལུས་དེ་ཉིད་མི་གཙང་བ་ཡིན་པ་སྒོམ་ཡོང་དུས་དེ་མི་གཙང་བ་དེ་རྟག་པ་རེད་དམ་མི་རྟག་པ་རེད་ཞིབ་འཇུག་བྱེད་དགོས་རེད། ཤེས་རབ་དེ་གིས། དྲན་པས་ལུས་ལ་ཟིན། ཤེས་རབ་དེ་གིས་ལུས་མི་གཙང་བ་འདི་རྟག་པ་རེད་འདུག་མི་རྟག་པ་རེད་འདུག་རྟག་པ་རེད་དང་འདུག་ཡས་ནི་འདུག་ཨ་ནི་ཡོད་ན་ཡང་ན་རྟག་པ་ཡང་ན་མི་རྟག་པ་ཡོང་དགོས་རེད། རྟག་པ་ནི་མ་རེད། རེད་བ། མི་གཙང་བ་དེ། རེད་བ། རྟག་པ་ཡིན་ན་འགྱུར་བ་ཁྱོན་ནས་འགྲོ་ཡ་མེད་པ་ཆགས་དགོས་རེད་བ། ད་འགྱུར་བ་ཁྱོན་ནས་འགྲོ་ཡ་མེད་ན་ཨ་ནི་ང་ཚོ་གཙང་མ་བཟོ་ཡ་གལ་ཡོད་མ་རེད་གསུངས་རེད། ད་ཡིན་ན་ཡོད་ནི་འདུག་རྟག་པ་ནི་རེད་མི་འདུག་ཡོད་པ་གང་ཞིག་ལ་རྟག་པ་མ་ཡིན་ན་ད་མི་རྟག་པ་ཡིན་དགོས་རེད་ཟེར་ནས། དེ་འདྲ་བའི་ལུས་དེ་ཁ་ཚ་མི་གཙང་བ་དེ། ད་དེ་འདྲ་བའི་མི་གཙང་བ་དེ་ད་མི་རྟག་པ་ཡིན་ན། མི་རྟག་པ་ཡིན་ཕྱིན་ཆད་ལ་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེ་དགོས་རེད་ཟེར་ནས། རྒྱུ་དང་རྐྱེན་ལ་བརྟེན་ནས་འདུས་བྱས་ལབ་ཡས་དེ་རྒྱུ་དང་རྐྱེན་འདུས་པ་ལ་བརྟེན་ནས་སྐྱེ་དགོས་པ་ཡིན་ཙང་། འདི་ཡི་སྤྱི་ཡི་ཆ་ནས་འདི་ཧ་གོ་བ་ཡིན་ན་ཨ་ནི་ཟག་བཅས་ཀྱི་ལུས་མི་གཙང་བ་དེ་ཡང་ཨ་ནི་རྒྱུ་དང་རྐྱེན་ལ་བརྟེན་ནས་ཆགས་ཀྱི་ཡོད་པ་འདི་དམིགས་བསལ་གྱི་གཏིང་ཟབ་པོ་ཧ་གོ་གི་ཡོད་པ། འདི་དམིགས་བསལ་གྱི་གཏིང་ཟབ་པོ་ཧ་གོ་བ་ཡིན་པ་ཡིན་ན་ཟག་པ་དང་བཅས་པའི་འདུས་བྱས་ཚང་མ་ཨ་ནི་མི་རྟག་པ་ཡིན་པ་དང་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེ་གི་ཡོད་པ་འདི་རེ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 ་མཛུབ་གུ་བཙུགས་མ་དགོས་པ་བྱས་ཁོ་ལ་བརྟེན་ནས་ལམ་སང་ཚང་མ་ལ་ཁྱབ་ཐུབ་ཀྱི་རེད་པ། མཁྱེན་སོང་། དཔེར་ན། ཨེ་འདྲའི་བསམ་བློ་བཏང་ཐུབ་པ་ཡིན་ན། ད་ལྟ་ངས་སྒྲོལ་མ་ཅིག་འདོན་ཡིན་པ་རེད་བ། ད་སྒྲོལ་མ་འདོན་ཡིན་ཟེར་ན། དབུ་མཛད་བྱེད་མཁན་དེ་གིས་ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ་ལ་ཇ་ཅིག་འཐུང་བསྡད་པ་ཡིན་པ་ཡིན་ན། བ་ལ་དེ་ངས་དེ་ཚོ་འོ་ད་ཨོཾ་རྗེ་བཙུན་འཕགས་མ་སྒྲོལ་མ་ལ་ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ་ཟེར་ནས་འདོན་ཤག་ཤག་བྱེད་ཀྱི་རེད་བ། ངས་རེ་རེ་བསྐུལ་དགོས་མ་རེད་བ། ད་ངས་ཟེར་ན་དབུ་མཛད་བྱེད་མཁན་དེ་གིས་རྐང་རེ་རེ་བསྐུལ་ཏེ་ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ། ཡང་གཞན་དག་གིས་ཨོཾ་རྗེ་བཙུན་མ་འཕགས་མ་ལ་ཡང་ངས་ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ་ཡང་ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ་དེ་འདྲ་ཞིག་འདོན་དགོས་མ་རེད་བ། རེད་བ། ད་འདི་དཔེ་འདི་འགྲིག་གི་ཡོད་མེད་ན་ཕལ་ཆེར་འགྲིག་ས་རེད། རེད་བ། དཔེ་དེ་ནང་བཞིན། ལུས་དྲན་པ་ཉེར་བཞག་འདི་ལུས་མི་གཙང་བ་སྒོམ་ཡོང་དུས་མི་གཙང་བ་འདི་རྒྱུ་དང་རྐྱེན་ལ་བརྟེན་ནས་མི་གཙང་བ་ཆགས་པ་རེད་མ་གཏོགས། རང་བཞིན་གྱིས་མི་གཙང་བ་མ་རེད་ཟེར་ནས་ཧ་གོ། དེ་བསམ་བློ་འཁོར་ཡོང་དུས་རང་གི་མཚན་ཉིད་ཁོ་རང་ལུས་རང་ལ་དམིགས་སུ་བཀར་ནས་བཤད་པ་རེད་མ་གཏོགས་དེ་མིན་པའི་ད་མི་གཙང་བའི་རང་བཞིན་མང་པོ་ཞེ་པོ་ཡོད་རེད་བ། རེད་བ། རེ་རེ་འཚོལ་ག་འགྲོ་ན་ནི་དུས་ཚོད་ཁོ་རང་འདང་གི་མ་རེད་བ། དེ་ཡིན་ཙང་སྤྱིའི་མཚན་ཉིད་སྤྱི་ཡོངས་ཀྱི་ཚང་མ་ལ་རེད་ད་ཟེར་ནས་ལབ་བཞག་པ་ཡིན་པ་ཡིན་ན། ཨ་ནི་ཡང་ཨོ་ད་ཟག་པ་དང་བཅས་པའི་ཆོས་གང་ཡིན་པ་ཚང་མ་ཨོ་ད་སྡུག་བསྔལ་གྱི་རང་བཞིན་རེད་ཤག་མི་གཙང་བའི་རང་བཞིན་རེད་ཤག་ཟེར་ནས་ང་ཚོ་ཅིག་ཁ་ལོར་ད་བསམ་བློ་རྒྱ་ཆེར་བཏང་ཐུབ་ཀྱི་ཡོད་པ་ཡིན་ཙང་སྤྱིའི་མཚན་ཉིད་གསུང་དགོས་ཡ་དེ་ཨོ་དེ་འདྲའི་བཟོ་འདྲ་རེད་ད། མཁྱེན་སོང་ཡ་ད། ཆོས་ཅིག་དཔེར་ན། འདི་འདྲས་ཅིག་གསུངས་ཡོད་རེད་ད་ལྟ། དབུ་མ་ནང་ལོགས་ལ། དཔལ་ལྡན་ཟླ་བ་གྲགས་པ་གིས་ང་རང་ཚོ་གི་ལུས་འདི། རེད་བ། ལུས་འདི། ག་རེ་ཟ། ད་ཚིག་འདི་འགྲོ་གི་མི་འདུག་ད་ལྟ། བརྒྱད་སྟོང་པ་ག་རེ་ཟ། མདོ་སྡུད་པ་གི་ཚིག་འདི་ཡོད་རེད། མདོ་སྡུད་པའི་ཚིག་འདི་ཏག་འགྲོ་གི་མི་འདུག་མདོ་སྡུད་པའི་ཚིག་དེ་བཞིན་བློས་སྦྱར་བྱ་ལ་ཡིན་གྱི་རེད། ད་མདོར་ན་དོན་དག་འདི་རེད། བདག་མེད་པར་སྒྲུབ་དུས་བདག་མེད་པར་སྒྲུབ་དགོས་ཀྱི་ཡོད་ན་སོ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 ་གི་སྟེང་དུ་བདག་མེད་པ་དང་པོ་སྒྲུབ་དགོས་རེད་གསུངས་རེད། ད་མི་རྟག་པ་ལ་སྦྱར་ཡག་ཤོས་རེད། ད་ལྟ་དཔེ་ཆ་འདི་ནང་ལ་བདག་མེད་པ་ལ་སྟོང་པ་ཉིད་ལ། དཔེར་ན། སོ་སོ་མི་རྟག་པ་སྒྲུབ་ཐུབ་ན། མཁྱེན་སོང་ངས། སོ་སོ་རང་ཉིད་མི་རྟག་པ་སྒྲུབ་ཐུབ་པ་ཡིན་ན། དེ་ལ་བརྟེན་ནས་ཆོས་ཐམས་ཅད་མི་རྟག་པ་སྒྲུབ་ཐུབ་ཀྱི་རེད། རེ་རེ་མི་རྟག་པ་སྒྲུབ་དགོས་མ་རེད་གསུངས་རེད། ཡིན་ན་ཡང་ད་མི་རྟག་པ་རེད་ཟེར་ནས་ལབ། འདི་སྒང་ལ་སྣོན་པ་བརྒྱབ་ཐུབ་ན་ནི་རབ་རེད་བ། ད་དེ་ནང་བཞིན་སོ་སོ་གི་ཟག་བཅས་ཀྱི་ལུས་དེ་ཉིད་མི་གཙང་བ་ཡིན་པ་དེ་ཧ་གོ་བ་དེ་རང་གི་མཚན་ཉིད་བྱས། མི་གཙང་བ་དེ་རྒྱུ་དང་རྐྱེན་ལ་ག་རེ་སྐྱེ་གི་འདུག་མི་རྟག་པ་རེད་འདུག་ག་རེ་རེད་འདུག་མི་འདུག་ཟེར་ནས་རྩད་གཅོད་བྱེད་ཡོང་དུས་མི་རྟག་པ་ཡིན་པ་ཧ་གོ་དུས་ཨ་ནི་སྤྱིའི་མཚན་ཉིད་སྒོམ་ཡོང་དུས་ཨོ་འདུས་བྱས་ཐམས་ཅད་མི་རྟག་པ་རེད་ཟེར་ནས། ལྟ་བ་བཀའ་གདམས་ཀྱི་ཕྱག་རྒྱ་བཞིའི་ནང་ནས་ཡང་ཅིག་ཕྱག་རྒྱ་གཅིག་ཆོས་ཀྱི་སྡོམ་བཞིའི་ནང་ནས་ཆོས་ཀྱི་སྡོམ་གཅིག་ལ་ཡང་གོ་བ་ཅིག་རྙེད་ཡོང་གི་འདུག་བ། འདིའི་དོན་དག་ལ་གཙོ་བོ་རེད། མཁྱེན་སོང་ངས། འོ་འདི་འདྲ་ཞིག་རེད། ད་འདི་འགྲིག་ཡོད་ན་མ་འགྲིག་ན་ཡང་བསྐྱར་ཚུར་གསུངས་ན། ཡ་ད་འདུག་ཨེ་ད། ཧེ་གི་ནི་ཡ། འདི་མེད་ན་འདི་ནི་ངས་ཇི་ལྟར་ཁྱོད་ཀྱིས། འོ་དེ་བྲིས་ནས་བཏང་སོང་། ཏག་ཏག་རེད། ཐུགས་རྗེ་གནང་དེ། ཇི་ལྟར་ཁྱོད་ཀྱིས་བདག་གི་བདུད་བཞི་ནི། ཤེས་པ་དེ་བཞིན་ཀུན་ལ་བློ་སྦྱར་ཟེར། འོ་ད་ག་རེད། ཐུགས་རྗེ་གནང་དེ་སུ་རེད། དགེ་འདུན་བཟོད་པ་ག་རེད། སྐལ་ལྡན། དཀའ་ཆེན། དཀའ་ཆེན་བཟོད་པ། འོ་ཐུགས་རྗེ་གནང་། ད་བླ་མ་ཡིན་ན་དགེ་བཤེས་ཡིན་ན་ད་གྲྭ་པ་གྲྭ་རྐྱང་ཡིན་ན་ག་རེ་ཡིན་ན་མིན་ན་ཐུགས་རྗེ་ཆེ་ད་ག་རེད། ད་མདོ་སྡུད་པ་ནང་ལ་ཇི་ལྟར་ཁྱོད་ཀྱིས་བདག་གི་བདུད་བཞི་ནི། ག་རེ་ཟ། ཤེས་པ་དེ་བཞིན་ཀུན་ལ། ཤེས་པ་དེ་བཞིན་ཀུན་ལ་བློ་སྦྱར་བྱ་གསུངས་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས། ཇི་ལྟར་ཁྱོད་ཀྱིས་བདག་གི་བདུད་བཞི་ནི། དཔེར་ན་སོ་སོ་རང་ཉིད་བདག་མེད་པ་ཡིན་པ་དེ་འདུ་ཤེས་ན། འོ་དེ་འདྲ་བའི་བསམ་བློ་འདི་ཆོས་ཐམས་ཅད་ལ་མར་སྦྱར་ཆོག་གི་རེད་གསུངས་ཡོད་རེད། ཐུགས་རྗེ་གནང་། ཡག་པོ་ཞེ་པོ་བྱུང་སོང་སྟེ། སྔོན་མ་ཟིན་ཟེར་རེད། དྲན་པ་བརྗེད་ཟེར་རེད། ད་དྲན་གྱི་ཁོ་རང་མི་འདུག་བ། དེ་ལ་བློ་སྦྱར་ཟེར་ལབ་མཁན་ཚིག་དེ་སླེབས་ཀྱི་འདུག་ད་ལྟ་ཚིག་བཞི་ཡོད་དྲན་སོང་མ་རེད་པས། ཇི་ལྟར་ཁྱོད་ཀྱིས་བདག་གི་བདུད་བཞི་ནི། དེ་བཞིན་ཤེས་པ་དེ་བཞིན་ཀུན་ལ་བློ་སྦྱར་བྱ། རེད་བ། འོ་འདི་རེད་ད། གཙོ་བོ་འདི་འདི། མཁྱེན་སོང་ཡ། འདི་ཚོ་ཚིག་འདི་ཚོ་དངོས་གནས་བསམ་གྱིས་མི་ཁྱབ་པ་རེད། བྱིན་རླབས་ཆེན་པོ། ཇི་ལྟར་ཁྱོད་ཀྱིས། མདོ་སྡུད་པ་ཡི་ཚིག་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་གི་མདོ་སྡུད་པ། ཇི་ལྟར་ཁྱོད་ཀྱིས་བདག་གི་བདུད་བཞི་ནི། དཔེར་ན་གསུངས་རེད། རེད་བ། སྟོང་པ་ཉིད་སྒྲུབ་ཡོང་དུས་ཕྱི་ལོགས་ལ་མ་སྒྲུབ་པ་བྱས་དང་པོ་སོ་སོ་སྟོང་པ་བདག་མེད་པ་ཡིན་པ་སྒྲུབ་ཤོག་གསུངས་རེད། སོ་སོ་རང་དབང་གིས་སྐྱེ་མི་འདུག་བ་ཟེར་ནས། རང་དབང་གིས་མི་སྐྱེ་བའི་རྒྱུ་མཚན་རྟེན་འབྲེལ་ཡིན་པའི་ཕྱིར། དེ་ནང་བཞིན་རྟེན་འབྲེལ་ཡིན་ཕྱིར་ལ་རང་དབང་གིས་མི་སྐྱེ་བ་དེ་ཧ་གོ་ན། ཨ་ནི་ཆོས་ཐམས་ཅད་རྟེན་འབྲེལ་ཡིན་ཕྱིན་ཆད་ཚང་མ་ཨ་ནི་བདག་མེད་པ་ཡིན་པ་སྒྲུབ་ཐུབ་ཀྱི་རེད་གསུངས་པ་རེད། མཁྱེན་སོང་། དེ་ནང་བཞིན་རང་གི་ལུས་འདི་མི་གཙང་བ་ཡིན་པ་དང་། ཨ་ནི་ག་རེ་ཞུ་དགོས་རེད་ད། ལུས་མི་གཙང་བ་དེ་ཉིད་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེ་བ་ཡོད་པ་ཡིན་པ་ཡིན་ན། ཨ་ནི་རྒྱུ་དང་རྐྱེན་གྱི་བྱེད་པ་ཚང་མ་མི་རྟག་པ་ཡིན་པ་ཅིག་གོ་ཐུབ་དགོས་པ་ཡིན་ཙང་། ཨ་ནི་འདུས་བྱས་ཐམས་ཅད་མི་རྟག་པ་ཟེར་ནས། འོ་དེ་འདྲ་ཞིག་གསུངས་པ་རེད་ད། ཇི་ལྟར་ཁྱོད་ཀྱིས་བདག་གི་བདུད་བཞི་ནི། ཤེས་པ་དེ་བཞིན་ཀུན་ལ། ཤེས་པ་ཤེས་པ་ཡིན་པ་རེད། འདི་ནང་ལ་བགྱིས་པ་གསུངས་བཞག་ར། དཔེ་ཤེས་པ་དེ་བཞིན་ཀུན་ལ་བློ་སྦྱར་བྱ་རེད། རེད་བ། དགོངས་དག་ད་ཕལ་ཆེར་ད་ག་ཡིན་པ་ཡོད། ཤེས་པ་དེ་བཞིན་ཀུན་ལ་བློ་སྦྱར་བྱ། རེད་བ། ཤེས་པ་འདི་རེད། དེ་བསམ་བློ་འདི་ཚང་མ་ལ་སྦྱར་ཤོག་གསུངས་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས། འོ་དེ་འདྲ་ཞིག་རེད། ད་དྲི་བ་མེད་ན་ངས་འདི་ནས་མར་འདི་ལུས་དྲན་པ་ཉེར་བཞག་སྒོམ་པ་ལ་བརྟེན་ནས་ག་རེ་ཡོང་གི་ཡོད་མེད་དང་དེ་རོབ་རོབ་ཅིག་ཞུས་བཞག་ཡིན་རེད་བ། ཨ་ནི་སང་ཉིན་ཡང་བསྐྱར་ཞུ་དུས་དེ་ལས་སླ་ཡོང་ས་རེད། རེད་བ། འོ་ཡ། ཐུགས་རྗེ་གནང་། ད། འོ་འདི་བྱས། ད་ལྟ་དྲན་ཐོ་འདི་ལ་ཏིག་ཞུས་བཞག་ཡིན། དགོངས་དག་དེ་དྲན་གསོ་ཞིག་གནང་སོང་། ཡག་པོ་ཞེ་པོ་བྱུང་སོང་། རེད་བ། སང་ཉིན་ཕྱག་ཚོད་11ཐོག་ལ་རེད་བ། སང་ཉིན་ཕྱག་ཚོད་11ཐོག་ལ་ད་ལྟ་ཨ་རི་ང་ཚོ་ནིའུ་ཡོག་བོད་ཀྱི་ཐེབས་རྩ་ཁང་གིས་ད་ལྟ་གོ་སྒྲིག་བྱས་ནས། ཨ་ནི་སྐྱབས་མགོན་རིན་པོ་ཆེའི་སྐུའི་གསུང་སྒྱུར་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་མཆོག་དང་། ཨ་ནི་ད་ལྟ་མ་བྱན་སྐད་གྲགས་ཆེན་པོ་ཤེཕ་ཨེ་གྷི་རི་པེཊ། ཨ་ནི་སྐུ་ངོ་བཀའ་ཟུར་སྐུ་ངོ་བློ་བཟང་སྙན་གྲགས་ལགས་ཁོ་རང་ཚོ་རྣམ་པ་གསུམ་གྱི་ཐོག་ནས་ཛུམ་བརྒྱུད་ནས། ཨ་ནི་ད་ལྟ་ཅིག་ནང་ཆོས་བགྲོ་གླེང་བྱེད་ཡ་དང་། ད་ལྟ་གི་དཀའ་ངལ་དེ་ལ་ཨ་ནི་ང་རང་ཚོ་ནང་པའི་ཐོག་ནས་ཤེས་རབ་ཀྱི་ཐོག་ནས་ག་རེ་གདོང་ལེན་བྱེད་ཐུབ་དགོས་རེད། ག་འདྲས་གདོང་ལེན་བྱེད་དགོས་རེད། འོ་འདི་འདྲའི་ཐོག་ལ་བགྲོ་གླེང་འདུག་འདི་བགྲོ་གླེང་འདི་ད་ལྟ་གཅིག་བྱས་ན་མི་མང་ཚང་མ་ལ་ཐད་གཏོང་ཡོད་སྲིད་པ་རེད། ཁ་སང་རོབ་རོབ་ཅིག་བཀའ་མོལ་དུ་བྱོན་ཡས་བྱུང་སོང་སྟེ། ད་ལྟ་འདི་མེད་པ་ཡིན་པ་ཡིན་ན། རྣམ་པ་ཚོ་གལ་སྲིད་འདི་ནས་སང་ཉིན་མཉམ་ཞུགས་གནང་འདོད་ཡོད་པ་ཡིན་པ་ཡིན་ན། འདི་ད་ལྟ་ཁྱབ་བསྒྲགས་ཅིག་འདུག་བ། ཁྱབ་བསྒྲགས་འདི་འོག་ལ་སྐུ་ངོ་བཀའ་ཟུར་བློ་བཟང་སྙན་གྲགས་ལགས་ཀྱི་ད་ལྟ་ཨི་མེལ་ཅིག་འདུག LN ཨ་ནི་ZUY.com ཅིག་ཅིག་འདུག་འོ་འདི་ནང་ལ་ཨི་མེལ་ཅིག་བཏང་དགོས་འདུག་ཨི་མེལ་བཏང་པ་ཡིན་ན་སང་ཉིན་ཕྱག་ཚོད་11སྔོན་ལ་ཨ་ནི་ཨི་མེལ་བཏང་ཡོང་འདུག་འདི་ལ་མ་ཨ་ནི་ཛུམ་ནང་ལ་མཉམ་དུ་མཉམ་ཞུགས་བྱས་ཡོད་གསུང་གི་འདུག་གཅིག་བྱས་ན་ད་ལྟ་ཆ་ཚང་མཉམ་དུ་མི་མང་ཁོ་རང་ལ་ཐད་གཏོང་ཡོད་ཀྱི་རེད། འདི་མེད་པ་ཡིན་ན་ཨ་ནི་རྣམ་པ་ཚོ་འདི་མཉམ་ཞུགས་གནང་རོགས་གནང་། འདི་དེ་རིང་ཨི་མེལ་བཏང་ཐུབ་པ་ཡིན་ན་སང་ཉིན་ཕྱག་ཚོད་11ནས་ཡིན་ཙང་། འོ་འདི་ཅིག་འདི་ཞུ་འདོད་བྱུང་། འོ་འདི་ཅིག་དགོངས་པ་བཞེས་རོགས་གནང་། གཅིག་བྱས་ན་མི་ཚང་མ་ལ་ཐད་གཏོང་ཡོད་ཀྱི་རེད། དེ་མེད་པ་ཡིན་ན་མཉམ་ཞུགས་གནང་ཡ་ཡིན་པ་ཡིན་ན་ཨི་མེལ་ཅིག་བཏང་དགོས་ཀྱི་འདུག་ཨ་ནི་ཕ་གི་སྐུ་ངོ་ལགས་ཀྱིས་ད་ལྟ་འདི་ཛུམ་གྱི་ལིང་ཞིག་བཏང་ཡོང་གི་འདུག་རེད་བ། ཛུམ་གྱི་ལིང་། ཨ་ནི་ཕོན་ནང་ལ་འདི་ཡོད་པ་ཡིན་ན་ཁ་ཐུག་གཟིགས་ཆོག་ཆོག་ཡོད་ས་རེད། གཅིག་བྱས་ན་ད་ལྟ་ཛུམ་བརྒྱུད་ནས་ཡང་མི་མང་ལ་ཁ་སང་ཁྱེད་ཡང་ང་རང་ཚོ་བྱས་པ་ནང་བཞིན་མི་མང་ཚང་མ་ལ་གཟིགས་ཐུབ་པའི་ཕལ་ཆེར་འདི་ཐབས་ཤེས་གནང་གི་འདུག་འོ་དེ་འདྲས་ཅིག་རེད། གང་ལྟར་ཡང་རྣམ་པ་ཚོ་སང་ཉིན་ཕྱག་ཚོད་11ནས་དབུ་འཛུགས་གནང་གི་འདུག་ཨ་ནི་འདིའི་ཐོག་ལ་རྣམ་པ་ཚོ་མཉམ་ཞུགས་གནང་ཐུབ་པ་ཡིན་པ་ཡིན་ན། འོ་དེ་འདྲས་ཅིག་ད་ལྟ་ཨི་མེལ་བཏང་རོགས་གནང་། ད་ལྟ་ཁྱབ་བསྒྲགས་ཀྱི་འོག་ལ་འདུག LNZUY ཨ་ནི་ག་རེ་ཟ། ཌོཊ་བྱས་ནས་gmail.com་གཅིག་གཅིག་ཅིག་བྲིས་གནང་ཤག་འོ་འདི་ནང་ལ་ཨི་མེལ་ཅིག་བཏང་ན་ཨ་ནི་སྐུ་ངོ་ལགས་ཀྱིས་ད་ལྟ་ཛུམ་གྱི་ལིང་འདི་སང་ཉིན་ཆུ་ཚོད་9་པ་དང་10་པ་བར་བཏང་ཡོང་གི་རེད། ཨ་ནི་ཆུ་ཚོད་11་ནས་མཉམ་ཞུགས་གནང་ཡ་རེད། གཅིག་བྱས་ན་ཚང་མ་ལ་ཐད་གཏོང་ཡོད་ཀྱི་རེད། འོ་འདི་ཞུ་ཡ་ཡིན། སང་ཉིན་ང་ཚོ་ཚོགས་ཡ་དེ་ཆུ་ཚོད་9་པ་ལ་ཚོགས། 10་དང་ཕྱེད་ཀ་ལ་བཞག་ཡ་ཡིན། འོ་འདི་ཅིག་དགོངས་པ་བཞེས་གནང་། ཨི་མེལ་ད་ལྟ་འདི་ནང་ལ་ཡོད་རེད། ངས་ད་ལྟ་ངའི་ཕེ་སི་བུག་ནང་ལ་ཕེབས་ན། ངའི་ཕེ་སི་བུག་ནང་ལ་ཕེབས་ནས་ངས་ཁྱབ་འདི་ནང་ལ་ཤེར་ཅིག་བྱས་བཞག་ཡོད། དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་དང་ཁོ་ཚོ་འདི་བ་འདི་ལ་ཨི་མེལ་ཁ་བྱང་འདུག་འདི་ནས་མར་འཚོལ་རོགས་གནང་ཞུ་ཡ་ཡིན། དེ་ནས་ད་འདི་སྐར་མ་15་འདུག་རེད་བ། འདི་ངས་ད་ལྟ་ལུས་དྲན་པ་ཉེར་བཞག་དང་ཚོར་བ་དྲན་པ་ཉེར་བཞག་སེམས་དྲན་པ་ཉེར་བཞག་སྒོམ་པ་ལ་བརྟེན་ནས་ག་རེ་ག་རེ་ཡོང་གི་ཡོད་མེད་ངས་རོབ་རོབ་ཅིག་གཅིག་ཞུས་བཞག་ངས་དེ་རིང་གཅིག་ཞུ་ཡ་སང་ཉིན་ཡང་ཞུས་རེད། ཏིས་སྟབས་བདེ་ཡོང་། ད་ག་རེ་ཞུ་དགོས་ཟེར་ན་ང་ཚོ་ལུས་དྲན་པ་ཉེར་བཞག་སྒོམ་པ་སྒོམ་དུས་ཨ་ནི་སེམས་འདི་གི་ལུས་ལ་ཟག་བཅས་ཀྱི་ལུས་ལ་དམིགས་རེད་བ། དམིགས་ལབ་མཁན་དེ་ང་རང་ཚོ་མོ་ཊ་བཏང་དུས་ལམ་ཁ་ལ་ལྟ་ཡོང་གི་འདུག་བ། དེ་ནང་བཞིན་དམིགས་གསུང་ཡ་དེ་ལམ་ཁ་ལ་ལྟ། ང་ཚོ་སེམས་འདི་གིས་ཨ་ནི་ཟག་བཅས་ཀྱི་ལུས་ལ་བསམ་བློ་བཏང་། དེ་ནས་ཟག་བཅས་ཀྱི་ལུས་དེ་ཉིད་ཨ་ནི་མི་གཙང་བ་ཡིན་པ་འདི་སུ་གིས་ཞིབ་འཇུག་བྱེད་དགོས་རེད་ཟེར་ན་ཤེས་རབ་ཀྱིས་ཞིབ་འཇུག་བྱེད་དགོས་རེད། དྲན་པས་ལུས་ལ་ཟིན། རེད་བ། ཤེས་རབ་འདི་གིས་ལུས་མི་གཙང་བ། གཙང་བ་རེད་འདུག་མི་གཙང་བ་རེད་འདུག་མི་གཙང་བ་ཡིན་པ་ཡིན་ན་མི་གཙང་བ་ཡིན་པའི་རྒྱུ་མཚན་དུ་ལ་ཞིབ་འཇུག་བྱེད་ཡོང་དུས་ཨ་ནི་ལུས་དྲན་པ་ཉེར་བཞག་འདི་ཨ་ནི་ཤེས་རབ་དང་མཉམ་དུ་འབྲེལ་ནས་ཡོང་གི་རེད། འོ་འདི་རེད། ད་ལུས་མི་གཙང་བ་བསྒོམ་པ་ལ་བརྟེན་ནས་ཁེ་བཟང་ག་རེ་ཡོད་རེད། ད་ཡིན་ངས་རོབ་རོབ་ཞུས་ཡིན་པ། ལུས་མི་གཙང་བ་བསྒོམ་པ་ལ་བརྟེན་ནས་ང་རང་ཚོ་གི་ལུས་འདི་ཨ་ནི་ག་རེ་ཚོ་སྡུག་བསྔལ་གྱི་རང་བཞིན་ཡིན་པ་འདི་ཧ་གོ་འགྲོ་གི་ཡོད་ས་རེད། སྡུག་བསྔལ་གྱི་རང་བཞིན་ཡིན་པ། སྡུག་བསྔལ་གྱི་རང་བཞིན་ཡིན་པ་ཧ་གོ་དུས་ཨ་ནི་སྡུག་བསྔལ་བདེན་པ་ལབ་མཁན་དེ་ལ་བསམ་བློ་ཅིག་འཁོར་ཐུབ། འགྲིག་སོང་ངས། ལུས་མི་གཙང་བ་བསྒོམ་པ་ལ་བརྟེན་ནས་ལུས་དེ་ཉིད་ཨ་ནི་སྡུག་བསྔལ་གྱི་རང་བཞིན་ཡིན་པ་བསམ་བློ་འཁོར་ཡོང་དུས་ཨོ་ད་སྡུག་བསྔལ་ལབ་མཁན་དེ་དེ་འདྲས་ཅིག་རེད་འདུག་བ་བསམ་པའི་སྡུག་བསྔལ་ཤེས་པར་བྱ་གསུང་ཡས་དེ་ཏག་ཏག་གོ་ཐུབ་ཀྱི་ཡོད་ས་རེད། མཁྱེན་སོང་ང་། བདེན་པ་བཞི་གི་ནང་ནས། དེ་ནས་གཉིས་པ་དེ་གིས་ཟག་བཅས་ཀྱི་ག་ས་ཚོར་བ་དྲན་པ་ཉེར་བཞག་དེ་གིས་ཨ་ནི་ཟག་བཅས་ཀྱི་ཚོར་བ་ལ་ལྟ། བསམ་བློ་ཟག་བཅས་ཀྱི་ཚོར་བ་ལ་དམིགས། ཟག་བཅས་ཀྱི་ཚོར་བ་དེ་ཉིད་སྡུག་བསྔལ་བ་སྒོམ་ཡོང་དུས་ག་རེ་བསམ་བློ་འཁོར་དགོས་ཟེར་ཞུས་པ་ཡིན་པ་ཡིན་ན། ཨོ་ཟག་བཅས་ཀྱི་ཚོར་བ་དེ་ཉིད་ཨ་ནི་ག་ནས་སླེབས་འདུག་ཟེར་ནས། འདོད་ཆགས་ཀྱི་དབང་གིས་ཡོང་གི་ཡོད་པ་དེ་ད་ཡིན་ཡོད་ཞེས་ཉོན་མོངས་ཀྱི་དབང་གིས་ཡོང་གི་ཡོད་པ། འདོད་ཆགས་ཀྱི་དབང་གིས་ཡོང་གི་ཡོད་པ་རེད་བ། ཟག་བཅས་ཀྱི་ཚོར་བ་ལབ་མཁན་དང་ཟག་བཅས་ཀྱི་ཚོར་བ། སྤྱི་ཡོངས་ཀྱི་ཟག་བཅས་ཀྱི་ཚོར་བ་ཁོ་རང་འདོད་ཆགས་ལ་བརྟེན་ནས། བདེ་བ་ཡིན་པ་ཡིན་ན་འདོད་ཆགས་ལ་བརྟེན་ནས་ཡོང་གི་ཡོད་པ་རེད་བ། སྡུག་བསྔལ་བ་དེ་ཉིད་བདག་ཏུ་གྲུབ་པར་འཛིན་པའི་འཛིན་པ་ལ་ཡོང་གི་ཡོད་པ་ཡིན་ཙང་ཨ་ནི་ཟག་བཅས་ཀྱི་ཚོར་བ། ཚོར་བ་དྲན་པ་ཉེར་བཞག་དེ་གིས་ཟག་བཅས་ཀྱི་ཚོར་བ་སྡུག་བསྔལ་བ་སྒོམ་དེ་དེ་འདྲ་བའི་སྡུག་བསྔལ་བ་དེ་ཨ་ནི་ག་རེ་ཟ་འདོད་ཆགས་ལ་བརྟེན་ནས་ཡོང་གི་ཡོད་པ་དེ་བསམ་བློ་འཁོར་ཡོད་ཟེར། ད་འདོད་ཆགས་ལ་བརྟེན་ནས་ཡོང་གི་ཡོད་པ་བསམ་བློ་འཁོར་ཡོང་དེ་དེ་འདྲ་བའི་འདོད་ཆགས་དེ་ལ་ཨ་ནི་རྒྱུ་ཡོད་པ་བསམ་བློ། ཟག་བཅས་ཀྱི་ཚོར་བ་སྡུག་བསྔལ་དེ་ལ་རྒྱུ་ཡོད་པ་བསམ་བློ་འཁོར་ཡོང་དེ། ཨ་ནི་དེ་འདྲ་བའི་རྒྱུ་དེ་ཨ་ནི་ཀུན་འབྱུང་བདེན་པ་ཡིན་པ་དེ་ཀུན་འབྱུང་བདེན་པ་དེ་སྤང་བྱ་ཡིན་པ་བསམ་བློ་འཁོར་དགོས་འདུག་ཨོ་ཡ། ཡང་བསྐྱར་བློ་རིན་པོ་ཆེ་སླེབས་སོང་། བློ་རིན་པོ་ཆེ། ད་འགྲིག་སོང་ཨ། ད་ཟག་བཅས་ཀྱི་ཚོར་བ་སྡུག་བསྔལ་དེ་ཉིད་དེ་བྱེད་ཡོང་དེ་ཨ་ནི་འདོད་ཆགས་ལ་བརྟེན་ནས་རེད་བ། འདོད་ཆགས་དང་ཉོན་མོངས་ཀྱི་དབང་གིས་འདྲེན་གྱི་ཡོད་པ་དེ་ཧ་གོ་དེ་ཨོ་དེ་ལ་རྒྱུ་ཡོད་པ་དེ་བསམ་བློ་འཁོར། རེད་བ། རྒྱུ་ཡོད་པ་དེ་བསམ་བློ་འཁོར་ཡོང་དེ་ཨོ་དེ་རྒྱུ་དེ་སྤང་དགོས་ཀྱི་འདུག་བསམ་པའི་ཐོག་ནས་ཨ་ནི་ཀུན་འབྱུང་སྤང་བར་བྱ་ལབ་མཁན་བསམ་བློ་ཅིག་འཁོར་དགོས་འདུག་བ། ད་འགྲིག་སོང་ཨ། ད་དགོངས་དག माफ कर दो, माफ। आज धेरै खोकी आउँछ। དེ་མིད་པ་ཏི་ཟ་ཟབ་ར་ལང་གི་འདུག་བ། ག་རེ་བྱས་ན། ད་མི་རྟག་པ་ཡིན་པའི་རྟགས་འདི་རེད་ད། སྡུག་བསྔལ་བ་ཡིན་པའི་རྟགས་འདི་རེད་ད། ཟག་བཅས་ཀྱི་ཚོར་བ། ཟག་བཅས་ཀྱི་ཚོར་བ་སྡུག་བསྔལ་ལས་རེད་ད། འོ་འདི་རེད་ད། ད་གསུམ་པ་ག་རེ་རེད། ཟག་བཅས་ཀྱི་སེམས། སེམས་དྲན་པ་ཉེར་བཞག་དེ་གིས། སེམས་དྲན་པ་ཉེར་བཞག་དེ་ཡང་བློ་རེད་ད་བློ། དྲན་པ་དང་ཤེས་རབ་རེད། སེམས་དྲན་པ་ཉེར་བཞག་དེ་གིས་ཟག་བཅས་ཀྱི་སེམས་དྲན་པ་ཉེར་བཞག་དེ་གིས་ཟག་བཅས་ཀྱི་སེམས་ལ་སེམས་གཏད། ཨ་ནི་དེ་འདྲ་བའི་སེམས་དེ་ཉིད་ ཨ་ནི་མི་རྟག་པ་ཡིན་པ་རེད་བ། ཟག་བཅས་ཀྱི་སེམས་དེ་ཉིད་ལུས་མི་གཙང་བ། ཨ་ནི་ཚོར་བ་སྡུག་བསྔལ་བ། ཨ་ནི་ག་རེ། སེམས་མི་རྟག་པ་རེད་བ། སེམས་མི་རྟག་པ་འོ་དེ་རེད། ཟག་བཅས་ཀྱི་སེམས་མི་རྟག་པ་བསྒོམས་པ་ལ་བརྟེན་ནས། ཨ་ནི་ག་རེ་དགོས་རེད་ཟེར། སེམས་དེ་ཉིད་སྐད་ཅིག་སྔ་མ་ལ་བརྟེན་ནས་ཕྱི་མ་སྐྱེ་བ། ཨ་ནི་ག་ལེ་ག་ལེ་སྐྱེ་འཇིག་གནས་གསུམ་བྱེད་པ། ཁ་སང་ཆོས་གྲོགས་ཅིག་གིས་བཀའ་འདྲི་ཅིག་གནང་སོང་། དེ་ཡག་པོ་ཞེ་པོ་བྱུང་བ་རེད། སེམས་སྔ་མ་ལ་བརྟེན་ནས་ཕྱི་མ་སྐྱེ་གི་ཡོད་པ། ཕྱི་མ་དེ་ག་ལེ་ག་ལེ་ག་ལེ་མེད་པ་ཆགས་ཀྱི་ཡོད་པ། སེམས་སྐད་ཅིག་སྔ་ཕྱི་ད་མེད་པ་ཆགས་ཀྱི་འདུག་བསམ་པའི་བསམ་བློ་དེ་འཁོར་ཡོང་དུས། འོ་ད་སེམས་སྐད་ཅིག་སྔ་ཕྱི་འགྱུར་འགྲོ་གི་ཡོད་པ་ཡིན་ན། འོ་སེམས་ཀྱི་སྟེང་དུ་ད་ལྟ་གོང་དུ་བཤད་པའི་སྡུག་བསྔལ་དང་སྡུག་བསྔལ་ཡོང་ས་ཀྱི་རྒྱུ་ཀུན་འབྱུང་བདེན་པ་དེ་ཡང་མེད་པ་ཆགས་ཡོད་ས་རེད་བསམ་པའི་བསམ་བློ་འཁོར་ཡོང་དུས། སེམས་ཀྱི་སྟེང་དུ་འགོག་བདེན་ལབ་མཁན་དེ་ཅིག་ཐབས་ཤེས་བྱས་པ་ཡིན་པ་ཡིན་ན་ཐོབ་པའི་ཡོད་པ་དེ་ཧ་གོ་གོ། དེ་བྱེད་དུས་འགོག་བདེན་ལབ་མཁན་དེ། འགོག་པ་མངོན་དུ་བྱ་གསུང་ཡས་དེ་འགོག་པ་ལབ་མཁན་ཐོབ་བྱ་ཡིན་པ་དེ། འོ་དེ་བསམ་བློ་འཁོར་དགོས་རེད། བྲོ་བ་འདུག་བ་དེ། བྲོ་བ་འདུག་བ་ཟེར། ཨ་ཡ་འཇོག་ལ་གི་འགྲོ་དེ། འོ་ཡ། འོ་དེ་འདྲ་ཐུགས་རྗེ་གནང་། འོ་དེ་འདྲས་ཞིག་ད་དེ་རིང་ང་ཚོ་ལུས་དྲན་པ་ཉེར་བཞག་ཚོར་བ་དྲན་པ་ཉེར་བཞག་སེམས་དྲན་པ་ཉེར་བཞག་ལུས་དྲན་པ་ཉེར་བཞག་སྒོམ་དུས་བསམ་བློ་ག་རེ་ག་རེ་ལ་ཕན་ཐོགས་ཀྱི་འདུག་ཚོར་བ་དྲན་པ་ཉེར་བཞག་སྒོམ་པ་ལ་བརྟེན་ནས་ག་རེ་ཕན་ཐོགས་ཀྱི་འདུག་སེམས་དྲན་པ་ཉེར་བཞག་སྒོམ་པ་ལ་བརྟེན་ནས་ག་རེ་ཕན་ཡོང་གི་འདུག་ཨ་ནི་སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་འགོག་པ་ཡ་ལབ་མཁན་དེ་མངོན་དུ་བྱས་ཡོད་པ་བསམ་བློ་འཁོར། ཆོས་ཀྱི་སྡོམ་བཞིའམ། ཨ་ནི་ལྟ་བ་བཀའ་གདམས་ཀྱི་ཕྱག་རྒྱ་བཞི་ལ་འདུས་བྱས་ཐམས་ཅད་མི་རྟག་པ་ཡིན་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ་ཡིན་པ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཡིན་པ་དེ་བསམ་བློ་འཁོར་ཐུབ་ཀྱི་འདུག་བ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ས་ག་ཟླ་བ་ཞུས་ནའི་རེད། སངས་རྒྱས་བཅོམ་ལྡན་འདས་བཀའ་དྲིན་རྗེས་སུ་དྲན་ཡིན་པ་ཡིན་ནའི་རེད། རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་གིས་ད་བཀའ་དྲིན་རྗེས་སུ་དྲན་གནང་བ་ད་དེ་ལས་ལྷག་མེད་པ་རེད་ད། འོ་དེ་འདྲས་ཞིག་རེད། སེམས་མི་རྟག་པ་བསྒོམ་པ་ལ་བརྟེན་ནས་སེམས་སྔ་མ་ལ་བརྟེན་ནས་ཕྱི་མ་ཡོང་གི་ཡོད་པ། ཕྱི་མ་ལ་བརྟེན་ནས་ཨ་ནི་ག་ལེ་ག་ལེ་མེད་པ་ཆགས་ཀྱི་ཡོད་པ་དེ་ཧ་གོ་ཡོང་དུས། སེམས་ཀྱི་སྟེང་དུ་སྡུག་བསྔལ་ཡོང་ས་ཀྱི་ཚོར་བ་དེ་ཡང་རྒྱུ་དང་བཅས་པ་ལ་བརྟེན་ནས་སླེབས་ཤག་དེ་འདྲ་བའི་རྒྱུ་དེ་ཡང་དེའི་སྟེང་དུ་མེད་པ་ཆགས་ཡ་འདུག་བསམ་པའི་བསམ་བློ་འཁོར་ཡོང་དུས། སེམས་ཀྱི་སྟེང་དུ་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་བཀག་པའི་བཀག་པ། སྡུག་བསྔལ་གྱི་རྒྱུ་ཀུན་འབྱུང་འགོག་པའི་འགོག་པ། སྡུག་བསྔལ་གྱི་རྒྱུ་སྤངས་པའི་སྤངས་པ་དེ་ཉིད་ཐོབ་པའི་ཡོད་པ་དེ་བསམ་བློ་འཁོར་ཡོང་དུས། བདེན་པ་བཞི་གི་ནང་ནས་ག་རེ་ཟེར་འགོག་བདེན་མངོན་དུ་བྱ་བ་དེ་བསྟན་གྱི་ཡོད་གསུང་གི་རེད། འོ་འདི་ཅི་རེད་ད། རྣམ་པ་ཚོ་མཁྱེན་སོང་ཡ་ད། སང་ཉིན་ཡང་བསྐྱར་ཞུ་ཆོག་པ་རེད་ད། ངོ་མ་བྱས་ན་རེད། ཉི་མ་རེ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 ་བྱས་ན་དྲན་སོང་རེད་བ། ཨ་ནི་དེ་དུས་ཚོད་ནི་འདུག་ཅིག་ཞུས་བཞག་པ་ཡིན་པ་ཡིན་ན། རྗེས་མ་དེ་འདྲའི་དུས་ཚོད་རག་ཁག་པོ་རེད་བ་ད། ཞེས་པ་མི་ཆ་དང་ལས་ཀ་བྱེད་ས་བས་བྱས་ཟེར་ནས་ཀེམ་པིང་འགྲོ་དགོས་རེད། དེ་ན་སྤུ་གུ་ལ་ཡར་སྐྱེལ་དགོས་རེད། མར་སྐྱེལ་དགོས་རེད། ད་ཡང་རུག་རུག་བྱེད་དགོས་རེད། པར་ཊི་ཚོགས་དགོས་རེད། ཆང་ས་ཚོགས་དགོས་རེད། ད་ལས་ཀ་མང་པོ་རེད་བ་ད། དེ་རིང་དེ་གོ་སྐབས་ཡོད་ན་ཡང་རེད། ད་དུས་ཚོད་ཡག་པོ་ཞིག་ཡོད་དེ་གཅིག་ཞུས་བཞག་པ་ཡིན་ན་བག་ཆགས་ཅིག་བཞག་གི་རེད། བསམ་བློ་བཏང་ཡ་ལ་ཕན་ཐོགས་ཡོང་གི་ཡོད་པ་ཡིན་ཙང་། འོ་དེ་གཅིག་རོབ་རོབ་ཞུས་པའི་ཁུལ་ཡིན། འོ་དེ་འདྲས་ཅིག་ཡིན། སང་ཉིན་ང་ཚོ་ཨ་ནི་དྲན་པ་ཉེར་བཞག་ཐ་མ་འདི་ཞུ། ཨ་ནི་གནངས་ཉིན་ཀ་ང་རང་ཚོ་ས་ག་ཟླ་བ་གི་ངོ་སྤྲོད་ཅིག་བྱེད་རེད་བ། འོ་དེ་འདྲས་ཅིག་ཡིན། ད་མེད་ཅག་ད་ག་མེད་འགྲོ། ད་དྲི་བ་ཡོད་ས་མ་རེད། དཔེ་ཆ་ད་དཔེ་ཆ་དུས་ཚོད་ཏག་ཏག་འགྲིག་ཤག་ད་རྒྱལ་བའི་ཞབས་བརྟན་ཡིན་ད།